བསྐྱེད་རིམ་སྒོམ་མཁན་དང་རྫོགས་རིམ་སྒོམ་མཁན་གྱི་རིམ་པ་དེ་ལ་ཡ། དེ་ནས་དེ་དུའང་ལས་དང་པོ་བ། ཡེ་ཤེས་ཅུང་ཟད་བབས་པ། ཡེ་ཤེས་ལ་ཅུང་ཟད་དབང་བ། ཡེ་ཤེས་ལ་ཡང་དག་པར་དབང་བ་ཟེར་མཁན་དེ་གི་ད་གང་ཟག་རྟོགས་པ་རབ་འབྲིང་ནི་མི་འདྲ་བ་བཞི་ཡོད་པ་བྱས། དེ་ནས་ལས་དང་པོ་བ་ཟེར་མཁན་དེ་ད་ཐོག་མར་སྔགས་ལ་ཡ་སློབ་སྦྱོང་བྱས་པ་ནས་བཟུང་སྟེ་བསྐྱེད་རིམ་ཕྲ་རགས་ཟེར་ནས་བསྐྱེད་རིམ་རགས་པ། རགས་པའི་རྟེན་དང་ལྡན་པའི་དཀྱིལ་འཁོར་སྐད་ཅིག་གིས་གསལ་བར་མི་ཐུབ་པ། འོ་དེ་འདྲའི་གཅིག་གི་སྐབས་དེ་ལ་ལས་དང་པོ་བ་ཟེར་གྱི་ཡོད་རེད། ད་རགས་པའི་རྟེན་དང་ལྡན་པའི་དཀྱིལ་འཁོར་དེ་ནི་སྐད་ཅིག་གིས་པའི་གསལ་ཐུབ་པའི་རྟེན་གཞལ་ཡས་ཁང་དང་བཅས་པ་ལ་སོགས་དུར་ཁྲོད་དང་བཅས་པ་ལམ་སང་སྐད་ཅིག་གིས་གསལ་ཐུབ་པ་དེ་འདྲ་ཆགས་ཀྱི་ཡོད་ན་ཡང་། ཕྲ་བའི་སྐྱེ་མཆེད་ཀྱི་ལྷ་ཟེར། ད་ད་ལྟ་འདས་པ་ཅིག་ཡིན་ན་ཕྲ་བའི་སྐྱེ་མཆེད་ཀྱི་ལྷ་ཟེར་ན་ལུས་དཀྱིལ། ལུས་དཀྱིལ་གྱི་ལྷ་དེ་ཚོ། ཧེ་རུ་ཀ་ཧེ་རུ་ཀ། ལུས་དཀྱིལ། ལུས་དཀྱིལ་གྱི་ལྷ་དེ་ཚོ་དེ་ནི་རྦད་དེ་ལམ་སང་གསལ་བཏབ་ན་གསལ་བཏབ་མི་ཐུབ་ཡ། ཡང་རིམ་པ་བཞིན་དུ་གསལ་བཏབ་ན་བཏབ་ཐུབ་ཡ། དེ་ནི་སྐད་ཅིག་གིས་གསལ་བཏབ་ན་དེའི་བར་དུ་ལ་ཡེ་ཤེས་ཅུང་ཟད་བབས་པ། ད་ཕྲ་བའི་དེ་ནི་ལུས་དཀྱིལ་གྱི་ལྷ་དེ་ཚོ་ཡང་སྐད་ཅིག་གིས་དེ་ནི་གསལ་བཏབ་ན་བཏབ་ཐུབ་ཡ་གི་འོ་དེ་ཚོ་དེ་ལ། ཡེ་ཤེས་ལ་ཅུང་ཟད་དབང་བ། ཨེ་ནི། རྫོགས་རིམ་གྱི་རྟོགས་པ་མཐོན་པོ་སོང་བ་དེ་འདྲའི་ཅིག་གི་སྐབས་ལ། ཨེ་ནི། ཨེ་ནི། ཡེ་ཤེས་ལ་ཡང་དག་པར་དབང་འབྱོར་བ་ཟེར་དེ་འདྲའི་གི་ད་ལམ་གྱི་རྟོགས་པ་མཐོ་དམན་མི་འདྲ་བ་བཞི་གསུང་གི་འདུག་བ། ད་དེ་ཚོའི་སྦྱོང་བརྡར་དེ་ག་པ་ནས་འགོ་བཙུགས་དགོས་ཀྱི་འདུག་ཟེར་ཡིན་དུས། ཁ་སང་ཁེ་ཉིན་གྱི་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་བསྐྱེད་པ་དང་དེ་ཚོ་གང་ག་ཚར་རྗེས་ད། བཟླས་པའི་མགོ་དེ་ལ་ཡང་མཆོད་བསྟོད་བདུད་རྩི་མྱང་བ་དེ་ཚོ་གང་ག་ཚར་ནས་བཟླས་པའི་མགོ་དེ་ལ་ཨེ་ནི་བསྐྱེད་རིམ་ཕྲ་རགས་སྒོམ་པ་ཟེར་སྐབས་དེར་ཨེ་ནི་སྦྱོང་བརྡར་བྱེད་ས་དེ་རེད་འདུག་བ། ད་སྦྱོང་བརྡར་བྱེད་ས་དེའི་ཁ་ཐུག་དེ་ལ་ད་ཞི་གནས་དང་ལྷག་མཐོང་ཟེར་དེ་སྐྱོན་དུ་འཇོག་དགོས་ཀྱི་འདུག་བ། སྤྱིར་བཏང་ཞེ་སྡང་རང་གི་མདོ་ཏིང་ངེ་འཛིན་རྒྱལ་པོའི་ནང་ལ་ཡང་། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས་འཇིག་རྟེན་མགོན་པོ་ཀུན་ཏུ་མཛད་པ་སྟེ། དམིགས་པ་གང་ལ་གང་གིས་མཉམ་བཞག་པ། བྱང་ཆུབ་སེམས་དཔའ་དེ་མཉམ་བཞག་ཞེས་བྱ་ཟེར་ནས། དེ་ནི་སངས་རྒྱས་ཀྱི་སྐུ་མདུན་ལ་ཡང་བསྒོམས་ནས་དེ་ལ་ཡང་དེ་ནི་བྱིང་རྒོད་ཀྱི་སྐྱོན་གཉིས་དང་བྲལ་བ། དེ་ནི་ཉིན་ཞག་གཅིག་གི་དྲུག་ཆ་འཁྱོངས་པ། དེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ནམ་ཟིན་པའི་དུས་དེ་ལ་དེ་ནི་ཞི་གནས་ཐོབ་པའི་བཀའ་མི་འགྱུར་གསུང་གི་ཡོད་རེད་བ། ཁོ་མདུན་ལ་ཡང་བསྒོམ་པ་རེད་བ། ད་མདུན་ལ་བསྒོམ་པ་དེ། མདུན་ལ་བསྒོམ་པ་རེད་ཡ། མདུན་ལ་བསྒོམ་པ་དེ་དང་རང་གི་སྙིང་གའི་དེ་ནི་ལྷ་བསྒོམ་པ་དང་དེ་ཚོ་གཉིས་ལ་ཡང་དམིགས་རྟེན་གྱི་ཆ་ནས་སྒོམ་ཁག་ལོས་ཀྱི་ཁྱད་པར་ཏན་ཏན་ཡོང་གི་རེད་བ། མདུན་ལ་བསྒོམ་པ་དེ་ལས་སླ་བ་རེད་བ། དེ་ད་མདོ་སྔགས་ཐུན་མོང་བ་གི་སྤྱི་བྱིངས་ཀྱི་ཞི་གནས་ཀྱི་དམིགས་རྟེན་སྒོམ་སྟངས་དེ་ཞེ་དྲག་གི་གནད་ཆེན་པོ་ཡོད། ག་རེ་རེད་ཟེར་ན་སངས་རྒྱས་རྗེས་སུ་དྲན་པའི་ཕན་ཡོན་ཐོབ་ཡ། འོ་དེ་འདྲ་དེ་འདྲ་གི་གཅིག་པོ་གཉིས་ཆོད་དེ་འདྲ་ཆགས་ཀྱི་ཡོད་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། དམིགས་རྟེན་བུམ་པ་སྒོམ་ཆོག་གི་རེད། དམིགས་རྟེན་ཀ་བ་སྒོམ་ཆོག་གི་རེད། དམིགས་རྟེན་ཤིང་སྡོང་སྒོམ་ཆོག་དེ་འདྲ་མ་ཡིན་པ། དམིགས་རྟེན་སངས་རྒྱས་ཀྱི་སྐུ་སྒོམ་པ་དེ་གིས་སངས་རྒྱས་རྗེས་སུ་དྲན་པའི་ཕན་ཡོན་ཐོབ་ཡ་དང་། ཨེ་ནི་དམིགས་རྟེན་གྱི་གོ་ཆོད་པ། ཨེ་ནི་གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཟེར་ཡིན་དུས་ཁོ་ལྗིད་ཁོག་ཆེན་པོ་ཡོད་པ་དེ་གིས་ཨེ་ནི་གསེར་ལྟ་བུ་གཅིག་གི་རང་བཞིན་ཅན་གྱི་སྒོམ་པ་ཡིན་ཙང་ཨེ་ནི་རྒོད་པའི་སྐྱོན་དེ་སེལ། ཀུན་ཏུ་མཛད་པ་འོད་ཟེར་འཕྲོ་བ་བསྒོམ་པ་དེ་གིས་བྱིང་བའི་སྐྱོན་དེ་སེལ། བྱིང་རྒོད་ཀྱི་སྐྱོན་གཉིས་སེལ་ཡ་དེ་ཨེ་ནི་སྐུ་ལུས་ཀྱི་མདངས་ཚུན་ཆད་ནས་ཨེ་ནི་དེ་རིགས་སུ་སྒོམ་ཡ་སྐད་ཆ་བྱུང་བ་རེད་བ། ད་ད་ལྟ་འདི་མདོ་སྔགས་ཐུན་མོང་བ་དེ་ཙམ་མ་ཡིན་པར་བསྐྱེད་རིམ་སྐད་ཆ་བཤད་ཡོང་དུས། ཨེ་ནི་རང་གི་རང་ཉིད་ལྷ་སྐུ་སྒོམ་ཡ་དེའི་ནང་ནས་ཀྱང་རང་གི་སྙིང་གའི་གི་ནི་མི་ཤིགས་པའི་དོན་དུ་དཔྱིད་དང་ཐིག་ལེ་ཕན་ཚུན་མཉམ་སྦྱར་བ་འོ་དེ་ཡི་ཨེ་ནི་དུས་ཀྱི་འཁོར་ལོ་ཡབ་ཡུམ་ག་ས་བདེ་མཆོག་ཡབ་ཡུམ་འོ་དེ་འདྲའི་གི་དམིགས་རྟེན་དུ་བྱས་ནས་ཨེ་ནི་ད་བསྐྱེད་རིམ་དོན་དག་དེ་ཞི་གནས་སྒོམ་ཟེར་ཡིན་དུས་ཁོ་ལས་སླ་པོ་མི་འདུག་བ། ཁོ་དེ་ལས་ཕྲ་རུ་འདུག་བ། ལྷག་དོན་ཨེ་ནི། རྫོགས་རིམ་གྱི་ཁ་ཐུག་དང་དེ་བ་དེ་བ་ལ་བྱས་ནས་ཨེ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཅིག་ཉིད་བློ་ཤིན་ཏུ་ཕྲ་བ། འོ་བདེ་སྟོང་དབྱེར་མེད་ཀྱི་གཅིག་ཉིད་དེ་ལ་དམིགས་ནས་ཨེ་ནི་སྒོམ་ཡ་དེ་འདྲའི་བྱས་ནས་ཕྱག་རྒྱ་ཆེན་པོ་ཟེར་ཡ་འདྲ་པོ། རྫོགས་པ་ཆེན་པོ་ཟེར་ཡ་འདྲ་པོ། འོ་དེ་ཚོ་ཨེ་ནི་དམིགས་རྟེན་སེམས་འབའ་ཞིག་ལ་བྱས་ནས་ཨེ་ནི་བློ་རིག་བློ་དང་རིག་པ་དབྱེ་བ་ཕྱེ་ནས་ཨེ་ནི་རགས་པ་གློ་བུར་བའི་བློ་དེ་ཚོ་བློ་གི་ཐ་སྙད་བཏགས། ཨེ་ནི། ད་དཔེར། ད་དཔེར། ད་གཉུག་མའི་བློ་དེ་ཨེ་ནི། རིག་པའི་ཐ་སྙད་བཏགས་ནས་དེ་འདྲ་བའི་རིག་པ་ཡེ་ཤེས་དེ་དམིགས་རྟེན་ལ་བཞག་ནས་ཁོ་གཟུགས་ཅན་རགས་པ་མིན་པ་ཡིན་ཙང་དེ་བས་ཀྱང་ཨེ་ནི་དཀའ་ལས་ཁག་པོ། ཨོ་དེ་ལ་ཡ་ཨེ་ནི་བློ་སྔ་མའི་ཨེ་ནི་རྗེས་མི་གཅོད། ཕྱི་མའི་འཕྲོ་མི་ག་ས་བློ་སྔ་མའི་འཕྲོ་མི་མཐུད། ཨེ་ནི་ཕྱི་མའི་ཨེ་ནི་མདུན་མི་བསུ། ཨེ་ནི་རིག་པ་མ་བཅོས་སོ་མ་དེ་ལ་མཉམ་པར་བཞག་པ་ཟེར་ནས། འོ་ད་དེ་གའི་དེ་རྙིང་མ་ཐ་སྙད་བཏང་ན་ནི་རྫོགས་ཆེན་གྱི་ཐ་སྙད་འཇུག་གི་ཡོད་ཡིན་པ་རེད། ཨེ་ནི་བཀའ་བརྒྱུད་ཀྱི་ཐ་སྙད་བཏང་ན་ནི་ཕྱག་ཆེན་གྱི་ཐ་སྙད་ཡིན་པ་རེད། ཨེ་ནི་ས་སྐྱ་གི་ཐ་སྙད་བཏགས་ཡོང་དུས་ནི་གསལ་སྟོང་ཟུང་འཇུག་ཐ་སྙད་བཏགས་ཀྱི་ཡོད་རེད། ཨེ་ནི་རི་བོ་དགེ་ལྡན་པ་གི་ཐ་སྙད་བཏགས་ཡོང་དུས་ནི། ད་དོན་དམ་དབུ་མ་ཆེན་མོ་ཟེར་ནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། འོ་དེ་འདྲ་ཅིག་གི་ཐ་སྙད་བཏགས། འོ་དེ་ལ་བརྟེན་ནས་དམིགས་རྟེན་སྒོམ་ཡ་དེ་དམིགས་རྟེན་དུ་བྱས་ནས་ཨེ་ནི་ཞི་གནས་སྒོམ་ཡ། འོ་དེ་འདྲ་འདུག་བ། ད་ཞི་གནས་སྒོམ་པའི་རིམ་པ་དམིགས་རྟེན་ཕྲ་བའི་ཐོག་ནས་ཡོད་བསྡད་པ་དེ་ཚོ་ལ་ཁྱད་པར་ཆེན་པོ་ཡོད་བསྡད་པ། ཨེ་ནི་ཐབས་ཤེས་གཉིས་ཀྱི་གནད་ཚང་མ་ཚང་གི་ཁྱད་པར་ཡོད་བསྡད་པ། ད་སྒོམ་ལུགས་སྒོམ་སྟངས་ཀྱི་རིམ་པ་དེ་ཨེ་ནི་ད་རང་ཞོགས་ཀས་རྒྱབ་ཡིན་རྒྱབ་བྱས་ནས་ཀློག་བསྡད་ཡ་གི་ད་ལྟའི་ཕྱག་དཔེ་དེའི་ནང་ལ་ད་ཡང་ཡང་ཐོན་ཡོང་བ་ནང་བཞིན་ཅིག་གི་ཨེ་ནི་ལམ་རིམ་ཆེན་མོའི་ནང་ནས་ཨེ་ནི་ཨུཏྤལ་དང་མདོ་སྡེ་རྒྱན་ལས་གསུངས་བཞག་པའི་ཨེ་ནི་སེམས་གནས་པའི་ཐབས་དགུ་དང་སྟོབས་དགུ་དང་ཡིད་བྱེད་བཞི་གི་སྒྲུབ་ལུགས། འོ་ཉེས་པ་ལྔ་སྤོང་གཉེན་པོ་འདུ་བྱེད་བརྒྱད་ལྡན་པའི་བསྟེན་ལུགས། འོ་ད་དེ་ཚོ་ལ་ཡང་སོ་སོའི་མྱོང་རྟོགས་ལ་བཀར་ནས་ཨེ་ནི་བྱིང་བ་དེ་ལ་བྱིང་བ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ། ཨེ་ནི་རྒོད་པ་དེ་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཟེར་ནས་བྱིང་བ་ཕྲ་རགས་གསུམ་རྒོད་པ་ཕྲ་རགས་གསུམ། འོ་དེ་གའི་དེ་གི་ཡོང་ཡོང་ཡོང་སྟངས་ཀྱི་རིམ་པ་དཔེ་ལ་སྦྱར་ནས་ལག་པ་ཕྲེང་བ་འཁྱེར་བ་ཡིན་ན་ཡང་ཕྲེང་བ་བཟུང་བ་གཅིག་པ་རེད་དེ། ཕྲེང་བ་དམ་པོར་བཟུང་བ་རེད། ཕྲེང་བ་ལྷོད་པོར་བཟུང་བ་རེད། ཕྲེང་བ་ལག་པ་ནས་ཤོར་འགྲོ་བ་རེད། འོ་དེ་འདྲ་དེ་འདྲའི་གི་ཁྱད་པར་ཐོག་ནས་བྱིང་བ་ཟེར་མཁན་དེ་དེ་འདྲ་དེ་འདྲ་ཡོད་རེད། ས་ཆ་ཡོད་ལ། དམ་བཅའ་ཡོད་ལ། ཨེ་ནི་འཛིན་སྟངས་ཀྱི་ངར་མེད་པ་ཡིན་ན་ཨེ་ནི་ལག་པ་ཕྲེང་བ་བཟུང་བ་རེད་དེ་དམ་པོ་མ་བཟུང་བ་ནང་བཞིན་ཆགས་པ་རེད། ད་ས་ཆ་དང་དམ་བཅའ་ཡང་དེ་ཚོ་ཕར་ཤོར་སོང་ན་ལག་པ་ཕྲེང་བ་ནས་ཤོར་སོང་བ་དེ་གཅིག་པ་རེད། འོ་དེ་འདྲ་བྱས་རྗེས་འོ་ལག་པའི་ཕྲེང་བ་འཇུ་སྟངས་ཀྱི་ཐོག་ནས་བཀའ་མོལ་གསུང་གི་འདུག་བ། འོ་དེ་ཚོ་ད་མྱོང་ཐོག་ནས་བཀའ་མོལ་གསུང་བཞག་པ། འོ་དེ་ཚོའི་གྲས་བྱས་ནས་སོ་སོའི་མྱོང་བ་ལ་བཀར་རྗེས་ཨེ་ནི་ད་དུ་ཆེ་བྱིང་བ་ཡོང་གི་འདུག་བས། རགས་པ་ཡོང་རྒོད་པ་ཡོང་གི་འདུག་བས། འོ་དེ་འདྲ་རེད་བ། འོ་ད་དེ་འདྲ་ཞིག་རེད། ཨེ་ནི་རྒོད་པ་དང་འཕྲོ་བ་ཟེར་མཁན་དེ་རྒོད་པ་དེ་འདོད་ཆགས་ཀྱི་ཆར་གཏོགས་པ། ཨེ་ནི་འཕྲོ་འགྲོ་བ་དེ་ལ་འདོད་ཆགས་ཀྱི་ཆར་གཏོགས་ཡིན་དགོས་ཀྱི་མེད་པ། དགེ་བའི་ཕྱོགས་ལ་འཕྲོ་ཡ་ཡོད་བསྡད་པ། ཨེ་ནི་ཞེ་སྡང་གི་ཕྱོགས་ལ་འཕྲོ་འགྲོ་ཡ་ཡོད་པ། ཕྲག་དོག་གི་ཆ་ལ་འཕྲོ་འགྲོ་ཡ་ཡོད་བསྡད་པ། འོ་དེ་འདྲ་ཡིན་དུས་ཨེ་ནི་གཙོ་ཆེ་བ་དེ་འདོད་ཆགས་ཀྱི་ཆར་གཏོགས་ལ་གཙོ་བོ་གེགས་འབྱུང་གི་ཡོད་པའི་ཆ་ནས་རྒོད་པ་གི་ཐ་སྙད་དང་། ཡིན་ན་ཡང་འཕྲོ་བ་དེ་ལ་རྒོད་པ་ཡིན་པའི་ངེས་པ་མེད་བསྡད་པ། འོ་དགེ་བའི་ཕྱོགས་ལ་འཕྲོ་བ། སྐབས་དེ་ལ་ཡིན་ན་ངས་ཕྱག་འཚལ་དགོས། སྐོར་ར་སྐོར་ཞི་གནས་སྒོམ་པའི་ཁ་ཐུག་དེར་ད་ཡང་ང་ཕྱག་ཅིག་འཚལ་དགོས་མེད་འགྲོ་བསམ་པ་དང་། སྐོར་ར་ཅིག་སྐོར་དགོས་མེད་འགྲོ་བསམ་པ་དང་། མ་ཎི་ཅིག་བགྲང་དགོས་མེད་འགྲོ་བསམ་པ་དེ་འདྲའི་བློ་ཅིག་སྐྱེས་སོང་ན་ཡང་དེ་འཕྲོ་བ་ལ་འགྲོ་གི་རེད། འོ་དེ་འདྲ་གསུང་གི་འདུག་བ། སྐབས་འདིའི་ཁ་ཐུག་ལ་ཨེ་ནི་དེ་འདྲ་ཡི་བསམ་བློ་འཁོར་མི་རུང་། འོ་ད་དེ་འདྲ་ཅིག་ཡིན་པ་ལ། འོ་ད་དེ་ལ་ཨེ་ནི་བསྐྱེད་རིམ་ལྟར་དུ་བྱས་ནས་སྒོམ་པའི་སྐབས་ལ་ཡ་ཨེ་ནི་རང་གི་སྙིང་གའི་ཧཱུྃ་དེ་ལས་རྡོ་རྗེ་གཅིག་སྤྲོས་ནས་དེ་ཨེ་ནི་སྤྱི་བོའི་ཡ་ནས་བདུད་སྡེའི་ཡ་ན་དེ་ལ་ཡ་ཨེ་ནི་རྡོ་རྗེ་དེ་གསལ་བཏབ་ནས། དེ་ལ་ད་ལྟ་གི་འོད་གསལ་དང་འཇིགས་པ་ཆེན་པོ་དང་དེ་ཚོ་གང་ག་འགྲོ་གི་ཡོད་ཀྱི་རེད་བསམ་གྱི་འདུག་འོ་དེ་འདྲའི་གི་བྱས་ནས་ཨེ་ནི་བྱིང་བ་གཅོད་པའི་ཐབས། ཨེ་ནི་བདུད་སྡེ་མ་ནེ་ལ་ཡ་ཐིག་ལེ་བསྒོམས་ནས་རྒོད་པ་གཅོད་པའི་ཐབས། འོ་དེ་འདྲ་དེ་འདྲའི་གི་ཡང་ཁོ་དམིགས་བསལ་གྱི་གནད་འགག་བྱིང་རྒོད་གཅོད་ཐབས་ཀྱི་ཐབས། སྟེང་སྒོ་ཕྱག་མཚན་ཕྲ་མོ་བསྒོམ་པ་དང་འོག་སྒོ་ཐིག་ལེ་ཕྲ་མོ་བསྒོམ་པའི་ཐོག་ནས་བྱིང་རྒོད་གཅོད་པའི་ཐབས། འོ་དེ་འདྲ་གསུང་གི་འདུག་བ། ང་ཚོ་རི་ཡུལ་བ་གི་ང་ཚོའི་དབང་ཆོག་ཞོགས་ཀའི་སྒྲུབ་ཞག་ཚོགས་དུས་ཀྱི་རྒྱུད་སྨད་ཀྱི་དཔེ་ཆ་བ་དེའི་ནང་ལ་ཡབ་ཀྱི་རྐང་བརྒྱད་དང་ཨེ་ནི་ཀ་ར་ཀ་ར་སྦྱར་ནས་ཡོད། ཡུམ་གྱི་རྐང་བརྒྱད་དང་ཨོཾ་བཛྲ་ཝཱ་ར་ཧི་པོ་ཏ་ལེ་ཟེར་ནས་ཡུམ་གྱི་རྩ་སྔགས་དང་སྦྱར་ཏེ། འོ་དེ་ཡབ་ཀྱི་རྩ་སྔགས་དང་ཡུམ་གྱི་རྩ་སྔགས་དེ་ལ་རིང་ཐུང་གཉིས་ཡོང་གི་རེད་བ། རྒྱས་པ་བྱས་ན་རྐང་བརྒྱད་དེ་སྦྱར། ཨེ་ནི་རྐང་བརྒྱད་དེ་ཏོག་ཙམ་རིང་དྲགས་ཀྱི་འདུག་ན་ཨེ་ནི་བསྡུས་པ་བྱས་ནས་སྦྱར། བསྡུས་པ་བྱས་ནས་སྦྱར་ན་འགྲིག་གི་ཡོད་པ་དེ་འདས་ལ་འདུག་བ། ད་ལྟ་ཡབ་ཀྱི་རྩ་སྔགས་ཟེར་གྱི་ཀ་ར་ཀ་ར་ནས་འགོ་བཙུགས་ཀྱི་མ་གཏོགས་ཡིན། ཨོཾ་ན་མོ་བྷ་ག་ཝ་ཏེ་བི་རི་ཤ་ཡ་མ་ཧཱ་ཀལྤ་ཨ་རུ་ས་ནུ་ཝེ་གསུང་གི་མི་འདུག་བ། འོ་དེ་རིང་དེ་ལས་ཧཱུྃ་ཧཱུྃ་ཕཊ་ཞེས་རྩ་རྒྱུད་ནས་གསུངས་པ་འདིའི་དྲང་དོན་གྱི་འགྲེལ་ཚུལ་ད་དེ་བྱས། སོ་སོའི་མཇུག་ཏུ་མཆན་བུ་བཏབ་པ་ལྟར་ལ། ངེས་དོན་གྱི་འགྲེལ་ཚུལ་འཇུག་པ་དེའི་ཕྱིར་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནི། ཧེ་རུ་ཀ་དཔལ་རྩ་སྔགས་ཟབ་མོ་ཡིས། ཞེས་པ་ནས་མི་འགྱུར་བདེ་ཆེན་མྱུར་དུ་འགྲུབ་པར་མཛོད་ཅེས་པའི་བར་གསུངས་པ་ལྟར་རོ། ཡུམ་གྱི་རྩ་སྔགས་སམ་ཕྲེང་སྔགས་ནི་ཕག་མོ་མངོན་ཕྱུང་ནས་གསུངས་པ་དྲང་དོན་ལས་གསལ་ཏེ་འཇུག་གསལ་ཏེ། འོ་དེ་དང་འབྲེལ་བ་མེད་འགྲོ་ཟེར་ཅིག་གསུང་ཡ་ཅིག་འདུག། སྔགས་བསགས་ན་དངོས་གྲུབ་མྱུར། དགེ་བཤེས་པོ་ཏོ་བས་སྔགས་ལ་དགག་པ་ལྟ་བུ་མཛད་ཀྱང་། དགེ་བཤེས་པོ་ཏོ་བས་སྔགས་ལ་དགག་པ་ལྟ་བུ་མཛད་ཀྱང་སྐུ་གཤེགས་ཁར་རྡོར་དྲིལ་ཐོན་པ་གསང་སྔགས་སྦས་ནས་ཉམས་སུ་བཞེས་པའི་རྟགས་རེད། ཉེ་སྙིང་ལ་ཞི་རྒྱས་དབང་དྲག་གི་དམིགས་པ་དང་སྤེལ་ཚིག་སྦྱོར་ཚུལ་དམིགས་པ་རིམ་པ་བཞིན་ཞི་བ་ལ། བསྡུ་ཆོག་བྱ་ལུགས་དེ་འདི་དེ་འདི་ག་རང་གཞི་བཞག་བྱས་ནས་ཕེབས་དགོས་རེད་བ། སྤྱིར་བཏང་ངས་ཞུ་གི་ཡོད། བསྡུ་ཆོག་བྱེད་ལུགས་དེ་ལ། ཐུན་ཐ་མ་ལ་ཐུན་རེ་རེ་བཞིན་བསྡུ་ཆོག་བྱེད་པའི་ལུགས་གཅིག་བྱས། ཉིན་རེ་ཐུན་བཞི་ཡིན་ན་གསུམ་ཡིན་ན་དེ་ལ་ཐུན་ཐ་མ་ལ་བསྡུ་ཆོག་བྱེད་པའི་ལུགས་གཅིག་བྱས། དེ་ནས་ཞག་པོ་10་15་ཅིག་ཡིན་ན་ཞག་པོ་15་མཚམས་བསྡད་པ་དབང་དུ་བཏང་ན་ཞག་པོ་15་པ་དེའི་ཐུན་ཐ་མ་ལ་ཡང་བསྡུ་ཆོག་བྱེད་པའི་ལུགས་གཅིག་བྱས། ཨ་ནི་གསུམ་ཡོད་པ་འོ་དེ་འདྲ་གསུང་གི་ཡོད་རེད། འོ་དེ་དེ་ཚོ་ཡང་གནད་འགག་རེ་རེ་ཡོད་ཡིན་པ་རེད། ད་ལྟ་རྒྱུད་འདི་གཅིག་རྒྱུད་སྨད་ལ་དེ་ག་ཡིན་གྱི་རེད། རྒྱུད་སྟོད་ལ་དེ་འདྲ་རེད། གཏོར་སྒྲུབ་ཆེན་མོ་ཚོགས་པའི་སྐབས་བསྡུ་ཆོག་བྱེད་ཀྱི་ཡོད་མ་རེད། ཉི་མ་ལྔ་དྲུག་ཅིག་ལ་བསྡུ་ཆོག་རྩ་ནས་བྱེད་ཀྱི་ཡོད་མ་རེད། ཉི་མ་མཐའ་མ་དེ་ལ་བསྡུ་ཆོག་བྱེད་དགོས་རེད། དེ་ཐུན་ད་ཉིན་མཐའ་མ་ལ་བསྡུ་ཆོག་བྱེད་པའི་ལུགས་ཀྱི་ཐོག་ལ་འགྲོ་བ་རེད་འདུག་བ། ཨེ་ནི་གསུང་ཡག་ཁ་ཤས་ཤག་ལ་བསྡུ་ཆོག་བྱས་པ་ཡིན་ཟེར་དེ་འདི་ལྟར་དེ་འདྲའི་ཅིག་ད་གསུངས་པ་ཙམ་མ་གཏོགས་ཅིག་ཡིན་རྒྱུ་ཨ་ཁུ་ཤེས་རབ་རྒྱ་མཚོ་དེ་འཇིགས་བྱེད་ཀྱི་བསྐྱེད་རིམ་གྱི་བསྙེན་ཡིག་དེ་ནང་ལ་ཡོད་པའི་བསྡུ་ཆོག་གསུམ་དེ་གི་དགོངས་པ་གནང་ནས་ཨེ་ནི་ཉིན་མཐའ་མ་ལ་བསྡུ་ཆོག་བྱེད་པའི་ཁུངས་དེ་གང་འགྲོ་གི་ཡོད་ཡིན་ས་རེད་བསམ་བསམ་གྱི་འདུག་དེ་ཡིན་ནའི་ད་ལྟ་འདི་བླ་མའི་གསུང་བཤད་ནང་བཞིན་གྱི་ཉིན་ཐུན་རེ་རེ་བཞིན་དུ་བསྡུ་ཆོག་བྱས་ཟེར་དེ་འདི་ག་རང་ཡིན་པ་གཞི་བཞག་རང་ན་སྤྱི་བཏང་དེ་འདྲའི་ཡོད་རེད་ཞུ་གི་ཡོད། ཉེར་བསྡུ་བྱ་བ་ལ་བསྙེན་པའི་སྐབས་འདིར་རྫོགས་རིམ་གྱི་ཐུན་རེ་རེ་བཞིན་ཉེར་བསྡུ་བྱ། བསྙེན་པའི་སྐབས་མཆོག་གི་དུས་ཆེན་འདི་འཁེལ་གྱི་ཡོད་ཡིན་པ། ཡར་མར་གྱི་ཚེས་10་ཟེར། བོད་ཟླ་11་པའི་25་དེ་ལ་རྣལ་འབྱོར་མ་གི་དུས་ཆེན་བྱས། བོད་ཟླ་12་པའི་ཚེས་པ་10་དེ་ལ་ཨེ་ནི་བདེ་མཆོག་གི་དུས་ཆེན་བྱས། འོ་དེ་ཡིན་རྒྱུ་རྒྱ་ཟླ་ཟེར་ནས་12་པ་ལ་གོ་རྒྱུ་ཡིན་པ་ལ། བདུད་རྩི་ནང་བཞིན་བྱས་ནས་མར་ངོ་སྔོན་དུ་བྱས་ཡིན་དུས་11་པའི་ཚེས་པ་16་ནས་12་པ་གི་ཚེས་པ་15་བར་དུ་རྒྱ་ཟླ་དེ་ད་དེའི་ནང་དུ་རྫོགས་འགྲོ་གི་ཡོད་ཡིན་པ་རེད། དེ་ནི་12་པའི་ཚེས་པ་16་ནས་མཆུ་ཟླ་བ་སྒང་ལ་འགྲོ་གི་རེད་བ། མགོ་སྐྱར་ཆུ་བོ་མགོ་གཉིས་ཟླ་བ་བཞི་ནག་པ་ས་ག་བསྣན་དང་ཆུ་སྟོད་གཅིག་རེད་བ། དེ་དེ་འདྲའི་ཅིག་གི་ནམ་རྒྱུན་སོ་སོའི་བྱས་པར་བདེ་མཆོག་གི་ཨེ་ནི་ཡབ་ཡུམ་གྱི་དུས་ཆེན་དེ་ག་དུས་རེད་ཟེར་ན་སྐབས་དེ་ངོས་ཟིན་ཐུབ་རེད་ཅེས་དཀའ་ལས་ཁག་པོ་ཞེ་པོ་ཡོང་གི་ཡོད། འོ་དེ་དེ་འདྲའི་ཅིག་རེད། ད་གཞན་ཡང་ཞིང་ཁྱད་པར་ཅན་ན་བཞུགས་པའི་རྣལ་འབྱོར་ཕོ་མོ་སོགས་དང་བུད་མེད་གཞན་ཡང་རུང་དུ་མཐོང་བ་ན་དངོས་སམ་ཡིད་ཀྱིས་གཡོན་ནས་ད། ར་ས་རུ་དི་ར་ཨིནྡྲ། རུ་དི་ར་ཨིནྡྲ་ཟེར་ན་ཡང་འགྲིག་གི་རེད། རུ་དི་ར་ཨིནྡྲ་ཟེར་ན་ཡང་འགྲིག་གི་རེད། མ་ལ་བ་ལ་འདི་ནི་ཡི་གེ་ནི་ཡི་གེ་དགུ། ཡི་གེ་དགུ་གཞུག་གུ་དེ་བསྡད། འདི་ནི་ཀློག་སྟངས་ཡག་པོ་ཅིག་མ་བྱུང་མིན་འགྲོ་ཟིན། མ་ལ་བ་ལ་འདི་ནི་ནི་ཡི་གེ་དགུའི་གཞུག་གུ་དེ་བསྡད། ནི་ཡི་གུ། ནི། ནི་ཡི། ནི་ཡི་གུ་གཞུག་གུ་དེ་བསྡད། ལ་འདི་ནི་ནི་ཡི་ནི་ཡི། ལ་འདི་ནི་ནི་ཡི་གུ་གཞུག་གུ་དེ་བསྡད། གུ་གུ་དེ་གོ་ནས་ནེ་ལྟ་བུར་འདུག་སྟེ་ནེ་མ་རེད་ནི་རེད། འོ་ད་དེ་ག་བྱེད། གི་ར་ན་གི་ར་ན་སབ་ཏ་པ་ཏ་ལ་ག་ད་བུ་ཛམ་གམ་ས་བམ་པ་ཏ་ར་ཙ་ཡ་ཏ་ར་ཙ་ཡ། ཨ་ཀེ་ཏ་ཡ་ཨ་ཀེ་ཏ་ཡ། ཧེ་རིན་ཧེ་རིན། གྱོ་ནོ་གྱོ་ནོ། གྱོ་ཨོན་གྱོ་ཨོན་ཞེས་ཀློག་དགོས། གྱོ་ནོ་གྱོ་ཨོན་གྱོ་ཨོན། འོ་ད་དེ་བཟོ་བཅོས་རྒྱག་དགོས་ཀྱི་འདུག་བ། དཔེར་ན་རྒྱ་ནག་སོགས་ལ་ཡི་གེ་ཛ་ཡོད་ཀྱང་ཀློག་དུས་རྒྱ་ཟེར་དགོས་འདུག་ག། ཁྱ་ནམ་ཁྱ་ནམ། ཧམ་ཧམ། ཧིམ་ཧིམ། ཧུང་ཧུང་། ཀི་ལི་ཀི་ལི། སི་ལི་སི་ལི། ཧི་ལི་ཧི་ལི། དི་ལི་དི་ལི། ཧུང་ཧུང་ཕེབས། ད་བཛྲ་ཝ་ར་ཧི། པོར་ཐང་གི་པོར་ཐང་གི། ཧ་ན་ཧ་ན། པར་ནམ། ཀིང་ཁིང་ཁིང་ཁིང་། དུ་ན་དུ་ན། བཛྲ་ཧ་ཏེ། ཤོ་ཁ་ཡ་ཤོ་ཁ་ཡ། བཛྲ་ཁ་ཊྭཱཾ་ག། ཀ་པཱ་ལ་དྷ་རི་ནི། མ་བི་ཤི་ཏ། མ་ས་ས་ནི། མ་ནུ་ཁེནྡྲ། མ་ནུ་ཁེནྡྲ། ཞེས་ཀློག་ན་ཨང་རེད། ཡང་ན་མ་ནུ་ཁ་ཨེན་ཏར་ཟེར་ན་ཡང་འགྲིག་པ་རེད། མ་ནུ་ཁ་ཟེར་ན་མི་རེད། འ་ཆུང་དེ་ཨ་ལ་བྱས་ནས་ཨེན་ཏར་ཟེར་ན་རྒྱུ་མ་རེད། མ་ནུ་མ་ནུ། དུས་རྒྱུན་ང་ཚོའི་ཕྱག་གསུམ་ནང་ཡོད་ཡོང་། མ་ནུ་ཤ་དང་ཨ་མ་ནུ། ད་མ་ནུ་ཁ་ཨ་མ་ནུ་ཁ་ཞེས་མི་དང་མི་མ་ཡིན་ཟེར་བ་རེད། ཁ་ཤས་ཀྱིས་ཨ་མ་ནུ་ཁ་ཞེས་ཨ་དང་མ་མཉམ་དུ་ཀློག་གི་འདུག་སྟེ། ཡི་གེ་དང་པོ་དེ་བཅད་དེ་ཨ་མ་ནུ་ཁ་ཞེས་ཀློག་དགོས། ཨ་ཞེས་པ་དགག་ཚིག་རེད། མ་ནུ་ཤ་ཁ་ཟེར་ན་མི་རེད། དོན་ལ་མི་མ་ཡིན་ཟེར་བ་རེད། པར་པིར་ཏེ་ས་ནི་ད་ཡ་ན་ར་སི་ལ་མ་ར་ག་ར་ངུ། ན་ར་ཞེས་པ་མི། སི་ར་ཞེས་པ་མགོ་བོ། མི་མགོའི་ཕྲེང་བ་བྱས། ཕྲེང་བ་བྱས། ད་ཐིར་ག་རམ་ཐི་ད་དྷ་ར་ནི། གསུམ་པ་ནི་གསུམ་པ། ག་རམ་ཐི་ད་དྷ་ར་ནི། ག་རམ་ཐི་ད་དྷ་ར་ནི། གསུམ་པ་ནི་གསུམ་པ། བསྡུས་པ་ངེས་པར་བསྡུས་པ་ནི་ཞེས་པ་ངེས་པ་རེད། གསུམ་པ་ནི་ཞེས་པ་ཡར་བཅད་པ་མ་རེད། ཧ་ན་ཧ་ན་པ་ར་ནམ་ས་བ་པ་ཤ་པ་ནམ་མ་མ་ན་ས་ཚེ་ད་ནི། ཚེ་ད་ཞེས་པ་ཆོས་ཅིག་ཟེར། མ་མ་ན་ཚེ། ཚེ་ད་ནི་མ་མ་ན་མ་མ་ན་ས་ཚེ་ད་ནི། ད་དེ་ནི་ས་ཚེ། ས་ཚེ་ཡ་བཅད། ཚེ་ད་ནི་ས་ཚེ་ད་ནི། ཚེ་ད་ཞེས་པ་ཆོས་ཅིག་ཟེར་བ་རེད། ཀོ་ཏ་མུར་ཏེ་པར་ནང་དེ། པར་ནང་ད་བདེ་བ་ལྟ་བུ་ཐེབས་ནས་སྐོར་པ་ལྟ་བུ་འདུག་སྟེ་སྐོར་ད་རེད། སྐོར་ད་ཞེས་པ་ཁྲོ་བོ་རེད། དན་ད་དན་ད་ར་ཡོད། དན་ད་ཀ་ར་ལི་ནི་མ་མུ་ཏྲེ་ཤྲི་མ་མུ་ཏྲེ་བྱས། ཤྲི་ཧེ་རུ་ཀ་དེ་བ་སི་གར་མ་ཧི་གི་ས་ས་ཤྲི་ས་ས་བ་བེ་ཤ་ད་ས་ས་ནི་ཛོ་ལི་ཏ་ཏན་ཛ་སེ་ཛོ་ལ་མུ་ཁེ་སང་ག་ལོ་ཙ་ནི། བན་ཛ་ཤོ་རི་རི་བན་ཛ་ས་ནི་མི་ལི་ཏ་ཙི་ལི་ཏ་ཧེ་ཧེ་ཧུང་ཧུང་ཁ་ཁ་དུ་རུ་དུ་རུ་མུ་རུ་མུ་རུ་ཨ་དི་དེ་མ་ཡོ་གི་ནི་པར་ཐི་ད་སི་དེ་ཏ་རི་དམ་ཏ་རི་དམ་རེད་བ། ད་ཏ་རི་དམ་ཏ་རི་དམ་ག་རམ་ག་རམ་ཧེ་ཧེ་ཧ་ཧ་བི་མེ་ཧ་ས་ཧ་ས་བི་རེ་བི་རེ་གསུངས་ནའང་འགྲིག་གི་རེད། བི་རེ་གསུངས་ན་ཡང་འགྲིག་གི་རེད། ཧ་ཧ་ཧེ་ཧེ་ཧུང་ཧུང་ཏ་རི་ལོ་ཀྱ། བི་ན་ཤ་ནི་ཤ་ཏ་ས་ས་རི་ཀོ་ཏི་རི་ཀོ་ཏི་རོ་ཏ་ཐ་ག་ཏ་པ་རི་བ་རི་ཧུང་ཧུང་བེ་སིང་ཧ་རུ་བི་ཁ་ག་ཛ་རུ་བི་ཨ་ཏ་རི་ལོ་ཀྱ་ཨུ་ཏ་རེ་ས་མུ་ཏ་ར་མེ་ཁ་ལེ་ག་ར་ས་ག་ར་ས་ཧུང་ཧུང་བེ་བི་ར་དི་ཏེ་ཧུང་ཧུང་དེ་བི་ཏེ་ཞེས་ཀློག་དགོས། བི་ར་དེ་བི་ཏེ་དེ་ཏེ་ཟེར་མིན་དེ་དེ་བི་ཏེ། འོ་དེ་ཨ་ཏེ་འོ་དེ་དེ་ཏན་ཏན་རེད། དེ་བི་ཏེ་ཀློག་དགོས། ཨ་སུ་དེ་བ་ལ་འགྲོ་དགོས་རེད། ཧ་ཧ་མ་ཧ་པ་ཤུ་མོ་ཧ་ནི་ཡོ་གི་ཤོ་རི་ཏམ་ཌ་ཀི་ནི་ས་བ་ལོ་ཀ་ནི་བན་ད་ནམ་བན་ད་ནི། སེ་ཡ་པར་ཀ་པར་ཏི་ཡ་ཀ་རི་ནི་ཧུང་ཧུང་བེ་ད་དེ་ག་མེད་འགྲོ་ཨ། བུ་ད་ཏ་ར་སི་ནི་མ་བི་ར་པ་ར་མ་སི་ད་ཡོ་གི་ཤོ་རི་བེ་ཧུང་ཧུང་བེ་སོ་ཨ་ཞེས་པ་ཡུམ་གྱི་རྩ་སྔགས་སོ། ཡབ་ཀྱི་ནི་མི་ལོང་ཤི་ནི་ལ་ཧེ་རུ་རུ་ཀ་ཧུང་ཧུང་བེ་ཌ་ཀི་ནི་ཛོ་ལ་ཤམ་བ་རང་ཤམ་བ་རང་སོ་ཧ། དེའི་སྔགས་ཐུང་ནི་ཁ་སང་ནས་རོབ་ཙམ་ཕྱིན་ཚར་བར་ཨོཾ་ཤྲཱི་བཛྲ་ཞེས་པ་རྡོ་རྗེ་གསལ་བར་ཧེ་ཧེ་ཞེས་པ་རྒྱས་པ་རྒྱས་པ་རུ་རུ་ཞེས་པ་ཁྲ་ཁྲ་གཉིས་གཉིས་མི་དགོས་པ་ཧེ་རུ་ཀ་ཞེས་བྱས་ན་འགྲིག་ཀྱང་ཧེ་ཧེ་དང་རུ་རུ་གཉིས་ཡོང་དགོས་པ་དེ་བདེ་སྟོང་གཉིས་མཚོན་པ་རེད། དཔེར་ན་བློ་སྦྱོང་མཚོན་ཆ་འཁོར་ལོའི་ནང་ལ་ཡང་ཆོམས་ཤིག་ཆོམས་ཤིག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 ་ཟེར་བ་མང་པོ་ཞིག་ཡོང་། ཕེ་ཕེ་སོགས་དེ་ཚོ་གྲས་དེ་བདེ་སྟོང་གཉིས་མཚོན་ཡོང་བ་རེད། དེ་དང་གཅིག་པ་རེད། ཤྲཱི་ཧེ་རུ་ཀ་དོན་གྱི་ཁ་སང་ནས་ཞུས་ཚར་བ་རེད། རུ་ཏི་ཞེས་པ་ཁྲག་བྱས་ནས་འོད་གསལ་མཚོན། ཧེ་ཞེས་པ་རྒྱས་པ། ཀཾ་ཞེས་པ་ཀ་པཱ་ལ་ཞེས་བདེ་སྐྱོང་ལ་སྦྱར་ནས་བདེ་བ་ཆེན་པོ་མཚོན་པ་ལྟ་བུ། རུ་ཀཾ་ཞེས་པ་ཐོད་ཁྲག་ལ་རྒྱས་པ་ཞེས་པ་རེད། ཐོད་པས་ཀུན་རྫོབ་སྒྱུ་ལུས་དང་བདེ་བ་ཆེན་པོའི་ཡེ་ཤེས་མཚོན། དེའི་ནང་གི་ཁྲག་གིས་སྟོང་ཉིད་དང་འོད་གསལ་དེ་མཚོན། བདེ་སྟོང་གཉིས་ལ་རྒྱས་པའམ་སྐུ་གསུང་ཐུགས། སྐུ་ཐུགས་ཟུང་དུ་འཇུག་པའི་ཟུང་འཇུག་བདེ་བ་ཆེན་པོའི་རོ་ལ་རྒྱས་པ་ཡིན་སྟབས་ངེས་དོན་གྱི་ཧེ་རུ་ཀ་དེ་རེད། ཌཱ་ཀི་ནི་ཛོ་ལ་ཤམ་བ་རང་སྭཱ་ཧཱ་ཞེས་པ་མཁའ་འགྲོ་མ་དྲ་བ་ལྔ་རེད། ཤམ་བ་རང་རེད། ཏག་ཏག་རེད། ཤམ་བ་རང་ཟེར་ད། ད་ལན་འདི་ཤམ་མ་རེད། བ་རེད། ག་རེ་ཟེར་ན་དེའི་འོག་གི་ཚིག་གྲོགས་དེ་བ་འདུག་བ། བ་དེ་དེ་མ་ཡིན་ཏེ་བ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 ་མ་ཡིན་དུས་ཤ་དེ་རེད། དེ་ཡང་འོག་གི་ཚིག་གྲོགས་དེ་ལ་བརྟེན་ནས་གང་མ་དེ་ང་ལ་དང་མ་དང་ན་ལ་འགྱུར་འགྲོ་རེད། དེ་ག་རེ་འདུག་ཟེར་ན། སང་ག་ཟེར་ན་གྲྭ་པ་ལ་སང་ག་ཟེར་ཡ་དེ་ས་གི་སྒང་ལ་ཀླད་ཀོར་བྱས། ཨེ་ནི། དེའི་འོག་དེ་ག་ཅིག་ཡོད་པ་ཡིན་ན་ག་དེ་ང་ཡི་སྡེ་ཚན་ནང་འགྲོ་གི་ཡོད་པ་ཡིན་ཙང་སང་ག་ཟེར། སམ་བྷ་ར་ཟེར་ན་ཡང་ས་དེ་སྒང་ལ་ཀླད་ཀོར་ཡིན་པ་གཅིག་པ་བྱས། ཨེ་ནི། དེའི་འོག་དེ་བ་ཡིན་ཙང་པ་བ་བ་བ་མ་ཡིན་དུས་སམ་བྷ་ར་ཟེར། དེ་ནས་ད་ཡང་སན་ཟེར་ཡ་གཅིག་ཡོད། ས་གི་སྒང་ཀླད་ཀོར་ཡོད་དེ་དེའི་འོག་དེ་ཏ་ཡིན་ན་ད་ཡིན་ན་གཅིག་ཡོད་ན་སན་དྷ་ར་ཎི་ཟེར། སན་དྷ་ར་ཎི་ཟེར་དུས་དེའི་སྒང་དུ་ས་གི་སྒང་ཀླད་ཀོར་ཡོད་རེད་དེ་སམ་དྷ་ར་ཎི་ཟེར་གི་མེད་ཡིན་པ་རེད། འོ་སན་དྷ་ར་ཎི་ག་རེ་ཟེར་ན་ད་དེ་ན་གི་ཁོངས་ཡོད་ཅེས། འོ་དེ་འདྲའི་བྱས་ཏེ་འོག་མའི་ཚིག་གྲོགས་ལ་བརྟེན་ནས་ཡི་གེ་ཀླད་ཀོར་དེ་ཨེ་ནི་སྡེ་ཚན་གང་གི་ཐོག་ལ་ཡིན་པ་དེ་ཡང་འགྱུར་འགྲོ་ཡ་ཅིག་ཡོང་གི་འདུག་ཨང་། ད་ཤམ་བྷ་ར་འདི་ཤམ་ཏག་ཏག་འགྲོ་རེད། རཾ་སྭཱ་ཧཱ་ཟེར་ད་རཾ་ཡིན་ན་ག་རེ་ཡིན། ཞེས་མཁའ་འགྲོ་མ་དྲ་བ་སྡོམ་པ་གཞི་ཚུགས་ཤིག་ཅེས་པ་རེད། ཉེ་སྙིང་ནི་ཨོཾ་ཧྲཱིཿ་ཧ་ཧཱུྃ་ཧཱུྃ་ཕཊ་ཞེས་ཧ་ཧཱུྃ་ཧཱུྃ་ཕཊ་དེ་རིགས་ལྔའི་ས་བོན་བྱས། ཡུམ་གྱི་སྙིང་པོ་ནི་ཨོཾ་བཛྲ་བཻ་རོ་ཙ་ན་ཡེ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། བཛྲ་ཞེས་པ་རྡོ་རྗེ་བཻ་རོ་ཙ་ན་ཡེ་ཞེས་རྣམ་པར་སྣང་མཛད་མ་རེད། ཡུམ་ལ་རྡོ་རྗེ་རྣམ་པར་སྣང་མཛད་མ་ཟེར་དགོས་པ་དེ་ཆོས་དབྱིངས་ལས་གཟུགས་སྐུར་བཞེངས་ནས་གཟུགས་སྐུས་འགྲོ་བའི་དོན་མཛད་པ་ཡིན་པས། འདི་རྡོ་རྗེ་རྣམ་པར་སྣང་མཛད་མ་ཟེར་བ་རེད། ཉེ་སྙིང་ནི་ཨོཾ་སརྦ་བཛྲ་ཌཱ་ཀི་ནི་དེ་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཟེར་བ་རེད། སརྦ་ཞེས་པ་ཐམས་ཅད། བུདྡྷ་ཞེས་པ་སངས་རྒྱས། ཌཱ་ཀི་ནི་ཞེས་པ་མཁའ་འགྲོ་མ་བཅས་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཟེར་བ་རེད། བཛྲ་ཝརྞ་ནི་རྡོ་རྗེ་རང་སྔགས་མ་ཟེར་བ་རེད། ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཞེས་པ་དེ། བདེ་བ་སྐྱེད་པའི་སངས་རྒྱས་ཐམས་ཅད་ཀྱི་བདེ་བ་སྐྱེད་པའི་ཡུམ་སྙོམས་འཇུག་མཛད་སའི་སྦྱོར་ཡུམ་དེ་འདྲ་དགོས་མ་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་འོད་གསལ་ཆོས་ཀྱི་སྐུ་བདེ་བ་ཆེན་པོའི་ཡེ་ཤེས་དེ་དཔེར་ན་བྱ་ནམ་མཁའ་ལ་ཐོགས་པ་མེད་པར་འགྲོ་བ་ལྟར་ཆོས་དབྱིངས་སྟོང་པ་ཉིད་ཀྱི་ནམ་མཁའ་ལ་ཐོགས་པ་མེད་པར་འགྲོ་བ་ཡིན་སྟབས་ནམ་མཁའ་ལ་འགྲོ་བའི་མཁའ་འགྲོ་མའི་ཐ་སྙད་བྱས་པ་རེད། ནམ་མཁའ་ལ་འཕུར་བ་རྐྱང་རྐྱང་གི་དོན་མ་རེད། བཟང་སྤྱོད་ནང་ལ་ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་ཅེས་གསུངས་པ་ལྟར་ཉི་མ་དང་ཟླ་བ་དག་ནམ་མཁའ་ལ་ཐོགས་པ་མེད་པར་འགྲོ་བ་དང་གནམ་གྲུ་དེ་ཚོ་ད་དུང་ཁ་སང་ཉི་མ་གཉིས་གང་ཀློག་བསྡད་པ་དེ་དག་ད་གི་ད་ལྟ་བར་དུ་ཀློག་བཞག་པ་དེ་གི་ད་སྐད་ཆ་དེ་སྡོམ་དུ་ཞུ་གི་ཡིན་ན། ད་འདས་པ་རེད། འདས་པའི་སྒང་སླེབས་རེད། མཆོད་བསྟོད་གང་ག་ཚར་རེད། སྔགས་ཀྱི་མཆོད་པ་ཡང་ཚར་རེད། ད་སྔགས་ཀྱི་མཆོད་པ་ཕལ་ཆེར་དེ་ཚར་རེད། ད་སྔགས་ཀྱི་མཆོད་པ་དེ་ཡིན། སྔགས་ཀྱི་མཆོད་པ་དེ་ལུས་དཀྱིལ་གྱི་ལྷ་རྣམས་ཀྱི་ཨ་ནི་དྲང་དོན་གྱི་སྔགས་ཀྱི་མཆོད་པ་དང་ངེས་དོན་གྱི་སྔགས་བདེ་སྟོང་དབྱེར་མེད་ཀྱི་བདག་ཉིད་ཅན་ཡིན་པ་ངེས་པའི་ཐོག་ནས་ལྷ་དེ་དང་དེ་གི་ཨ་ནི་ཞབས་ལ་འཇུས་ཀྱི་གསོལ་བ་བཏབ་པའི་མོས་པ་བྱས་ནས་ལུས་དཀྱིལ་གྱི་ལྷ་དེ་ལ་རང་ཉིད་ད་རང་འདྲ་གཉིས་པ་ཅིག་བྱས་རྗེས་དེ་གི་འདུག་ཅེས་གསོལ་བ་བཏབ་པའི་མོས་པ་བྱས་ནས་བསྟོད་པ་བྱས་པའི་མོས་པ་བྱས་ནས་སྔགས་ཀྱི་བསྟོད་པ་དང་མཆོད་པ་གཉིས་ཀ་ལ་གོ་ཆོད་ཀྱི་ཡོད་ཟེར་ནས་ད་དེ་རེད། དེའི་སྐབས་སུ་དེ་ལ་གཙོ་འཁོར་ཐམས་ཅད་ཀྱི་སྔགས་ཅིག་གསུང་གི་ཡོད་རེད། གཙོ་བོ་གཙོ་བོ་ནི་རྐང་བརྒྱད་ཀྱི་སྔགས་དེ་རེད། ཨོཾ་ན་མོ་བྷ་ག་ཝ་ཏེ་བི་རི་ཤ་ཡ་ཧཱུྃ་ཧཱུྃ་ཟེར་ཡ་དེ་འོ་ད་དེ་ཞེས་སོགས་དེ་ནས་རེད། དེ་གི་སྟོད། དེ་ནས་སྤྱི་དང་བསྟོད་པ་ཅིག་ཡོང་གི་རེད་པ། ད་དེ་འདྲའི་བྱས་དེ་ནས་བཟླས་པ་རེད། ད་བཟླས་པ་དེ་ལ་ཨེ་ནི་རྩ་སྔགས་དང་སྙིང་པོ་དང་ཉེ་སྙིང་ཡབ་ཡུམ་གྱི་བཟླས་པ་དེ་བཟླ་བའི་སྐབས་ལ་ག་རེའི་བཟླས་པ་རེད་ཟེར་ན་ཁྱོག་གམ་དོ་ལིའི་བཟླས་པ། ད་གང་ལྟར་འདི་རེད། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་གཟུགས་རྣམ་སྔགས་ཕྲེང་སུ་ཤར་བའི་ཨ་ནི་བདེ་སྟོང་གི་ཡེ་ཤེས་སྐྱེ་བའི་མོས་པ་དང་བཅས་རྗེས་ཨ་ནི་དེ་འདྲའི་བཟླས་པ་ཡིན་ན་ནི་ད་ཆོས་གཟུགས་སྐུ་གཉིས་ཀ་འགྲུབ་པའི་ཨ་ནི་ནུས་པ་འཇོག་བདེ་བ་དེ་གིས་གཟུགས་སྐུ་འགྲུབ་པའི་ནུས་པ་འཇོག་སྟོང་པ་དེ་གིས་ཆོས་སྐུ་འགྲུབ་པའི་ནུས་པ་འཇོག་འོ་དེ་འདྲའི་གཅིག་ཡང་འདི་གཉིས་དབྱེར་མེད་ལ་སྦྱར་ནས་བཤད་ཡོང་དུས་སྙིང་གའི་ནང་གི་བདེ་མཆོག་ཡབ་ཡུམ་འདི་ཨ་ནི་ཀུན་རྫོབ་གཟུགས་ཀྱི་སྐུ། འོ་དེ་དེ་བྱས། སྒྱུ་ལུས་ཀྱི་ཚུལ་དེ་བྱས། ཨ་ནི་རང་ཉིད་གཞི་ཡི་ཧེ་རུ་ཀ་ཡབ་ཡུམ་དེ་ཡང་ཨ་ནི་གཟུགས་ཀྱི་སྐུ་གཅིག་བྱས། ཨ་ནི་དེའི་ཐུགས་ཀའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་གཟུགས་སྣང་སྔགས་ཕྲེང་འདི་བྱས། དེ་འདྲ་ཡིན་དུས་འདི་གཉིས་དབྱེར་མེད་དང་སྦྱར་བ་འདྲ་བོ་གཅིག་གི་ཐོག་ནས་གང་ལྟར་ཁ་སང་རིག་པ་60་པ་གི་ཨ་ནི་མཇུག་བསྔོ་བ་ལ་གསུངས་པ་ནང་བཞིན་གཅིག་གི་དམ་པ་སྐུ་གཉིས་ཐོབ་ཡག་གི་དོན་དག་ལ་ཨ་ནི་ད་དེ་སྔགས་དེ་འདོན་གྱི་ཡོད་བསྡད་པ། འདི་ཁྱོག་གི་བཟླས་པ་ཟེར་གྱི་ཡོད་ན་རེད། དོ་ལིའི་བཟླས་པ་ཟེར་གྱི་ཡོད་ན་རེད། སྙིང་གའི་ བདེ་མཆོག་གི་ཐུགས་ཀའི་ཧཱུྃ་ཡིག་ལས་ཨེ་ནི་འོད་ཟེར་ཕྲེང་ཐག་དང་སྔགས་ཕྲེང་རྡོག་གི་ཚུལ་དུ་བྱས་ནས་ཨེ་ནི། ཡབ་ཡུམ་གྱི་སྦྱོར་མཚམས་ནས་བྱུང་། སྙིང་གའི་ཡབ་ཡུམ་གྱི་ཧེ་རུ་ཀ་ཡབ་ཡུམ་གྱི་སྦྱོར་མཚམས་ནས་བྱུང་། གཙོ་བོའི་ཐུགས་ཀ་ནས་མར་བརྒྱུད། ཨེ་ནི་དེ་ནས་གསང་གནས་ནས་ཐོན། ཡུམ་གྱི་གསང་གནས་ནས་ཡར་ཞུགས། ཨེ་ནི་ཡུམ་གྱི་ཞལ་ནས་བྱུང་། རང་གི་ཞལ་དུ་ཞུགས། འོ་འདུག་བྱས་རྗེས་ཨེ་ནི་ཁྱོག་གི་བདེ་བ། འོ་ད་དེ་འདྲའི་ཅིག་བྱས། བདེ་སྟོང་དབྱེར་མེད་ཀྱི་རོལ་པ་སྟེ། ད་ཁོ་སྐོར་ར་འཁོར་བ་དེ་ལ་ཧ་ལས་ཡ་ག་གེ་མི་འདུག་བ། སྐོར་ར་འཁོར་བ་དེ་སྐོར་ར་འཁོར་བ་ཙམ་རེད། ད་ཁོ་མན་ངག་ཅིག་རེད་མ་གཏོགས། ད་ཁོ་ལ་ག་རེ་རེད། བདེ་སྟོང་དབྱེར་མེད་ཟེར་མཁན་གྱི་གནད་འགག་དེ་གཅིག་འདི་དེ་ཉིད་དབྱེར་མེད་ཟེར་མཁན་གྱི་གནད་འགག་དེ་གཉིས། འོ་དེ་འདྲའི་གཅིག་བྱས་པ་ཡིན་ན་ཆོས་སྐུ་སྒྲུབ་བྱེད་ཀྱི་ལག་རྗེས་དང་གཟུགས་སྐུ་སྒྲུབ་བྱེད་ཀྱི་ལག་རྗེས་ཐུན་མོང་མ་ཡིན་པ་ཅིག་ད་བཞག་ཡ་ཅིག་དངོས་རྗེན་རྗེན་ཡོད་བསྡད་པ་འོ་ད་དེ་རེད། ད་དེ་ནས་ལུས་དཀྱིལ་གྱི་ལྷ་གཞན་དག་དེ་གས་དེ་གི་དེ་སྤྱི་བོ་སྐྲ་མཚམས་ཕུ་ལ་ཡ་མ་རབ་ཀྱི་ཁཎྜ་ཀ་པཱ་ལ་དང་རབ་གཏུམ་མ་ལ་སོགས་པའི་སྔགས་དེ་བཟླས་ཡོང་དུས་ཨེ་ནི་དམ་ཚིག་གི་བཟླས་པ་བྱས་པ་ཡིན། ད་དམ་ཚིག་གི་བཟླས་པ་ཟེར་ཡོང་དུས་ལྷ་རང་རང་གི་ཐུགས་ཀ་དེ་ལ་ཡ་ཨེ་ནི་ས་བོན་ལས་ཨེ་ནི་སྔགས་ཀྱི་ཕྲེང་བ་གཡོན་སྐོར་དུ་ཡོད་བསྡད་པ་ཅིག་བསྒོམ། དེ་ལས་ཨེ་ནི་རང་བྱིན་རླབས་དང་རང་དོན་གྱི་མཛད་པ་དང་གཞན་དོན་གྱི་མཛད་པ་གཉིས། རང་དོན་གྱི་མཛད་པ་དེ་ལ་སྐུ་གསུང་ཐུགས་ཀྱི་ཨེ་ནི་མཆོད་པ་ཕུལ། སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་པའི་དམིགས་པ། གཞན་དོན་གྱི་དམིགས་པ་སེམས་ཅན་ཐམས་ཅད་དེ་དང་དེའི་ཧེ་རུ་ཀ་ཡི་གོ་འཕང་ལ་བཀོད་པའི་དམིགས་པ། འོ་དེ་འདྲ་ཅིག་གི་ཨེ་ནི་རང་དོན་གཞན་དོན་གྱི་དམིགས་པ་གཉིས་རེ་གཉིས་རེ་བྱས་ནས་དེ་དམ་ཚིག་གི་བཟླས་པ་ཡིན། ཡར་མཆོད་པ་དང་མར་ཨེ་ནི་སེམས་ཅན་གྱི་དོན་བྱེད་པ་དེ། ཨེ་ནི་རིན་འབྱུང་གི་དམ་ཚིག་ནང་ལ་སེམས་ཅན་དོན་བྱེད་ཟེར་གྱི་ཡོད་རེད། འོ་དེ་རེད། རྣམ་སྣང་གི་དམ་ཚིག་ནང་ལ་ཡང་འགྲོ་གི་རེད། དེ་ནས་དོན་ཡོད་གྲུབ་པའི་དམ་ཚིག་ནང་ལ་ཡང་འགྲོ་གི་རེད། དེ་ཡིན་ཙང་དམ་ཚིག་གི་བཟླས་པ་ཟེར་དེ་དེ་ཡིན། རྣམ་སྣང་གི་དམ་ཚིག་ལ་ཚུལ་ཁྲིམས་གསུམ་ཡོད་རེད་བ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན་དང་དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ཟེར་མཁན་འོ་དེ་ཡང་དམ་ཚིག་ནང་འགྲོ་གི་ཡོད་པ་བྱས། ཨ་ནི་དོན་གྲུབ་ཀྱི་དམ་ཚིག་ནང་ལ་ཡང་ཨ་ནི་མཆོད་པའི་ལས་ཅི་ནུས་སུ་མཆོད་པ་ཟེར་ཡ་དེ་ནང་དུ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་དེ་རེད། ད་ཕྱིན་ད་དེ་དམ་ཚིག་གི་བཟླས་པ་ད་དེ་འདྲ་ཅིག་ཡིན་པར་ཆ་བཞག་ད་བཟླས་པ་བྱེད་སྟངས་ཀྱི་རིམ་པ་དེ་དེ་འདྲ་ཅིག་འོང་། ཁྱོག་གི་བཟླས་པའམ་དུ་ལེན་བཟླས་པ་དང་ཨེ་ནི་དམ་ཚིག་གི་བཟླས་པ། འཁོར་རྣམས་ཨེ་ནི་དམ་ཚིག་གི་བཟླས་པ་དང་། གཙོ་བོ་ཡབ་ཡུམ་གྱི་སྔགས་དེ་ཨེ་ནི་ཁྱོག་གི་བཟླས་པའམ་དུ་ལེན་བཟླས་པའི་ཐོག་ནས་འགྲོ་བ་ཡིན་པ་བྱས། ད་ཅི་གཞན་དག་དེ་ཚོ་གོང་བུའི་བཟླས་པ་ཟེར་མཁན་འདྲ་བོ། དེ་ནས་ཁྲོ་བོའི་བཟླས་པ་ཟེར་འགྲོ། ཁྲོས་པའི་བཟླས་པ་ཟེར་འགྲོ། འོ་དེ་ཚོ་ད་སྐབས་དོན་མེད་པ་བྱས་ད་ཞུ་མི་དགོས་པ་བྱས། ད་དེ་ནས་བཟླས་པའི་མཇུག་ལ་ཡ་ཨེ་ནི་དེ་རེད་འདུག་གཏོར་མ་འབུལ་ཡ། ད་གཏོར་མ་འབུལ་ཡ་དེ་ལ་གཏོར་འབུལ་གྱི་ལྷ་གཏོར་མ་དེ་ག་རེ་བྱས་ནས་ཕུལ་དགོས་ཡོད། ད་ང་བསྡུས་བསྡུས་ཅིག་ཞུ་གི་ཡོད། ད་དེ་ཕྱག་དཔེ་གང་གི་ནང་ཕྱག་དཔེ་ནང་ལ་གང་ག་ཞིབ་ཞིབ་ཕྲ་བ་གསུངས་ཚར། ད་གཏོར་མ་འབུལ་ཟེར་མཁན་དེ་དངོས་གྲུབ་ཞུ་བའི་ཆེད་དུ་ཕུལ་བ་རེད། འོ་དེ་ཡིན་དུས་རང་ཉིད་ལྷ་བསྐྱེད་པ་ལ་ཨེ་ནི་རང་ལ་གཏོར་མ་ཕུལ་ན་འགྲིག་གི་མ་རེད། ག་རེ་ཟེར་ན་རང་ཉིད་ཀྱི་དངོས་གྲུབ་གནང་ཟེར་ཡ་ཅིག་ཡོད་མ་རེད་བ། དེ་ཡིན་དུས་གཏོར་མ་ངེས་པ་ཅན་དུ་མདུན་བསྐྱེད་ལ་གཏོར་མ་ཕུལ་བ་རེད། ཐུན་གསུམ་བཟླས་པ་ཡིན་ན་ཐུན་བཞི་བཟླས་པ་ཡིན་ན་ཨེ་ནི་ཐུན་བཞི་ཀ་ལ་གཏོར་མ་ཕུལ་ན་ཡང་འགྲིག་གི་རེད། ཐུན་གསུམ་ཀ་ལ་གཏོར་མ་ཕུལ་ན་འགྲིག་གི་རེད་དེ། མ་མཐའ་མ་མཐའ་ཡིན་པའི་ཐུན་ཐ་མ་ལ་གཏོར་མ་ངེས་པ་ཅན་དུ་ཕུལ་དགོས་ཀྱི་རེད། དེ་དངོས་གྲུབ་ཞུ་བའི་ཆེད་དུ་རེད། ཨེ་ནི་གཏོར་མའི་རྫས་དེ་ལ་ཨེ་ནི་ཤ་ཆང་གཉིས་པོ་དེ་ཨེ་ནི་མེད་དུ་མི་རུང་བ་ཅིག་རེད། དེ་ནས་ད་གཏོར་མ་ཁོ་རང་བཟོ་ལྟ་བཟོས་བཞག་པའི་གཏོར་མ་ད་འདི་འདྲའི་བསྒྲིགས་བཞག་པའི་གཏོར་མ་འདི་འདྲ་ཅིག་ཡོད་ན་ཡང་འགྲིག་པ་བྱས། འོ་འདི་འདྲ་ཅིག་བརླག་མ་ཁེལ་བ་ཡིན་ན་ཨེ་ནི་བི་སི་ཀི་ཊི་ཟེར་ལོ། ཅིག་ལྕགས་ཀྲིན་ཟེར་ལོ། དེ་འདྲ་ཅིག་ཇུས་ཟེར་ལོ། ད་དེ་འདྲ་དེ་འདྲ་གང་དང་གང་ཡོད་རེད། འོ་དེ་འདྲ་ཅིག་ཡར་བསྒྲིགས་རྗེས་ཨེ་ནི་དེའི་ཅིག་ལ་ཡ་ཤ་དེ་ཆང་གི་ཤེལ་དམ་དང་ཨེ་ནི་ཤ་གི་ཀྲིན་ལ་སོགས་དེ་འདྲ་ཅིག་ཡར་བསྒྲིགས་བཞག་གི་ཡིན་ན་གཏོར་མའི་རྫས་ཏག་ཏག་ཚང་བསྡད་པ་ཅིག་ཡིན་པ་བྱས། འོ་དེ་འདྲས་བྱས་ཡང་ཁོ་ཟླ་བ་གཅིག་གཉིས་བཞག་པ་ཡིན་ན་རུལ་སུངས་འགྲོ་གི་མེད་པ་བྱས། ཁོ་དེ་ལས་ལོ་འདི་དང་ཟླ་བ་འདི་ནས་འདི་བར་དུ་ཟེར་ནས་འགའ་ཤས་ལ་ནི་ལོ་གཉིས་གསུམ་གྱི་དུས་ཡུན་འདུག་བ། འོ་དེ་འདྲས་ཡིན་དུས་ཁོ་རུལ་སུངས་འགྲོ་གི་མེད་པ་བྱས། ཁོ་ཡང་ཡག་པོ་ཅིག་ཡང་འདུག་བ། ནི་ཕ་ལ་ཕོག་གི་མེད་པ་བྱས། འོ་དེ་འདྲས་དེ་འདྲས་བྱས་ནས་ཡག་པོ་ཅིག་འདུག་བ། ད་དེ་འདྲ་བའི་གི་ཨེ་ནི་གཏོར་མ་དེ་ཨེ་ནི་མདུན་བསྐྱེད་ལ་ཕུལ་དགོས་ཀྱི་ཡོད་པ་ཡིན་ན་མདུན་བསྐྱེད་ག་འདྲ་སེ་བསྐྱེད་པ་རེད་ཟེར་ན། ཨེ་ནི་དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་དང་ཞིང་སྐྱོང་ཆ་ཚང་གཅིག་ཡོད་བསྡད་པ། ད་དུར་ཁྲོད་བསྐྱེད་དགོས་ཀྱི་མ་རེད། དེའི་ནང་ལ་ཡོད་པའི་ཕྱོགས་སྐྱོང་དང་ཞིང་སྐྱོང་དང་ཀླུ་ལ་སོགས་པ་དེ་ཚོ་ཡོད་བསྡད་པ་བྱས། དུར་ཁྲོད་ཁོ་རང་དངོས་སུ་ རྒྱལ་མཚན་དེ་མི་དགོས་པ་བྱས། དེའི་ནང་ལ་འཁོད་བསྡད་པའི་གི་བཅུད་ཀྱི་ཨ་ནི་གི་ད་ཁྲོ་ཆུང་ཞིང་སྐྱོང་ཀླུ་དེ་ཚོ་ཡོད་པ་བྱས། ཨ་ནི་དེའི་ནང་དེ་ལ་ཡ་ཨ་ནི་དམ་ཚིག་གི་འཁོར་ལོ། སྐུ་ཡི་འཁོར་ལོ། གསུང་གི་འཁོར་ལོ། ཐུགས་ཀྱི་འཁོར་ལོ། བདེ་ཆེན་གྱི་འཁོར་ལོ། གཙོ་བོ་ཡབ་ཡུམ་དང་བཅས་པ་ལྷ་ཚོགས་དེ་ཁོ་ནང་ལོགས་ལ་ཡ་འདུག་འདུག་འདུག་བྱས་ཡ་ཡོད་བསྡད་པ་བྱས། ད་འཁོར་ལོ་དེ་གའི་དེ་ཡོད་ན་འགྲིག་པ་བྱས། གཞལ་ཡས་ཁང་དེ་དགོས་ཀྱི་མེད་པ་བྱས། ད་འོ་ན་དེ་ནི་བཀོད་ས་དེ་ག་པར་བཀོད་པ་རེད་ཟེར་ན། རང་ཉིད་བསྒོམ་པའི་རྟེན་གཞལ་ཡས་ཁང་གི་མདུན་འཁོར་གྱི་ཚུལ་དེ་ལ་འཁོར་ལོ་གསུམ་གྱི་ལྷ་ཚོགས་དེ་གའི་དེ་བཀོད་པ་བྱས། དེ་ནས་ཆོས་སྐྱོང་བའི་སྲུང་མ་དམ་ཚིག་ཅན་དེ་ཚོ་པདྨའི་འདབ་མ་ལ་བཀོད་པ་བྱས། དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་དང་ཞིང་སྐྱོང་ལ་སོགས་པ་དེ་ཚོ་དུར་ཁྲོད་ཀྱི་གནས་ལ་བཀོད་པ་བྱས། འོ་དེ་འདྲ་ཅིག་གི་རྟེན་འབྲེལ་སྤྱན་དྲངས་ནས་དེ་ལ་ཡང་ཕུལ་བ་ཡིན་པ་བྱས། འོ་དེ་འདྲ་ཅིག་ཡིན་པ་བྱས། ད་གཏོར་མ་ཕུལ་ཟེར་དེ་དེ་འདྲ་ཅིག་འཇིག་རྟེན་པ་རྣམས་རང་གནས་སུ་གཤེགས་ཤིང་། འཇིག་རྟེན་ལས་འདས་པ་རྣམས་རང་ལ་ཡང་ཚུར་ཐིམ། ད་དེ་འདྲ་ཅིག་ཡིན་པ་བྱས། རང་གནས་སུ་གཤེགས་ས་དེ་རྦད་དེ་གཤེགས་པ་མ་ཡིན་པ། དུར་ཁྲོད་ཀྱི་མཚམས་དེར་ཕར་གཤེགས་པ་ཡིན་པ་བྱས། ཁོ་དུར་ཁྲོད་བརྒྱད་ན་གནས་པའི་ཕྱོགས་སྐྱོང་ཀླུ་ལ་སོགས་པ་དེ་ནང་བཞིན་ཅིག་སྤྱན་དྲངས་པ་ཡིན་ཙང་། སོ་སོས་བསྒོམས་བཞག་པའི་དེར་ཕར་བསྟིམ་བཞག་ན་ལས་ད་ཆོག་ཚོད་རེད་པ། དེ་ཡང་ལོགས་སུ་དེ་བས་ཁ་ཁ་བྱས་ནས་ཞུ་དགོས་མདོག་ཁ་པོ་མ་རེད་བསམ། འོ་དེ་འདྲ་ཅིག་བྱས། ད་དེ་ཡིས་གཏོར་མ་འབུལ་ཡག་དེ་བྱས། ད་དེ་ནི་ཉེར་བསྡུ་དེ་ཡིན་པ་ཡོད་བསམ་ཚུལ། དེ་ཉེར་བསྡུ་རེད། ཉེར་བསྡུ་དེ་ལ་ལུགས་གཉིས་ཡོད་པ་བྱས། མཐའ་ནས་རིམ་གྱིས་རིམ་གྱིས་སྐུ་དམ་ཚིག་འཁོར་ལོའི་ལྷ་རྣམས་དབང་སྒོ་མཚམས་མ་བརྒྱད་པོ་དེ་སྐུ་འཁོར་ལ་ཐིམ། སྐུ་འཁོར་དེ་གསུང་འཁོར་ལ་ཐིམ། གསུང་འཁོར་དེ་ཐུགས་འཁོར་ལ་ཐིམ། ཐུགས་འཁོར་དེ་ཨེ་ནི་སྙིང་གའི་ཨེ་ནི་རྩ་འདབ་བརྒྱད་ཀྱི་ཚུལ་གྱིས་དེའི་ནང་ལ་ཡོད་བསྡད་པའི་ཨེ་ནི་མཁའ་འགྲོ་མ་སོགས་བཞི་དེ་ཚོ་དེ་མཁའ་འགྲོ་མ་སོགས་བཞི་དེ་གཙོ་བོ་གི་ཞལ་བཞི་ལ་ཡར་ཐིམ། འོ་འདུག་འདུག་བྱས་ནས་ཨེ་ནི་གཙོ་བོ་ཡང་ཨེ་ནི་མི་དམིགས་པ་བྱས། དེ་ནི་གཞི་ཡི་ཧེ་རུ་ཀ་ད་གཅིག་ལྷག་བསྡད་ཡོད་རེད་པ། འོ་དེ་ཡང་ཨེ་ནི་ནཱ་དའི་བར་དུ་ཡར་རིམ་གྱིས་ཡར་ཐིམ་བྱས། འོ་དེ་འདྲས་བྱས་བྱས་རྟེན་གཞལ་ཡས་ཁང་དང་བཅས་པ་རིམ་པ་བཞིན་དུ་ཡར་བསྡུ་འགྲོ་ཡག་གི་རྫོགས་རིམ་མི་འདྲ་གཅིག་ཡོད་པ་བྱས། ཡང་དེ་ལྟར་མ་ཡིན་པ། གཞལ་ཡས་ཁང་དང་བཅས་པ་གཙོ་བོ་ཡབ་ཡུམ་གཞི་ཡི་ཧེ་རུ་ཀ་ལ་ཐིམ་ཚར་བའི་རྗེས་དེ་ལ་ཨེ་ནི་ལུས་དཀྱིལ་གྱི་ལྷ་དེ་གནས་སོ་སོའི་རྩ་དང་ཁམས་ལ་ཡར་ཐིམ་ནས་དེ་དང་ངོ་བོ་དབྱེར་མེད་དུ་གྱུར་སོང་བསམ་པ་དེ་ཡང་གནད་འགག་ཆེན་པོ། འོ་དེ་མ་འོངས་པ་ལ་ཡང་བྱིན་རླབས་འཇུག་པའི་གནད་ཆེན་པོ། ཨེ་ནི་སྐྱབས་རྗེ་རྡོ་རྗེ་འཆང་གིས་གསུང་ཡག་དེའི་ནང་ལ་ཨེ་ནི་བླ་མ་རྡོ་རྗེ་འཆང་གི་ཕྱག་བཞེས། བླ་མ་རྡོ་རྗེ་འཆང་ཟེར་ན་ཕ་བོང་རྗེ་ཕ་བོང་ཁ་པ་ལ་གསུང་གི་ཡོད་རེད་པ། བླ་མ་རྡོ་རྗེ་འཆང་གི་མང་ཆེ་བ་དེ་ཨེ་ནི། ད་ལྟ་ང་ཚོ་ལ་ཡང་ཨེ་ནི་རྩ་ཁམས་བྱིན་གྱིས་བརླབས་པ་དེ་གལ་ཆེན་པོ་རེད། ཨེ་ནི་བསྡུ་རིམ་འདི་ཡག་གི་རེད་ད་ཟེར་ནས་འོ་འདི་འདྲ་གསུང་གི་ཡོད་ཟེར་བ་དེ་འདྲ་བྱས། ཡིན་ཡང་གཅིག་དང་གཉིས་ཀ་གལ་ཆེན་པོ་ཡིན་པ་ཅིག་དེའི་ནང་ནས་ཡང་ཨེ་ནི་བསྡུ་རིམ་ཕྱི་མ་དེ་གཞི་རྩ་ཁམས་དང་ངོ་བོ་དབྱེར་མེད་དུ་གྱུར་པ་བསྐྱེད་པ་དེ་ལ་ཨེ་ནི་གལ་ཆེ་བ་ཡིན་པ་བྱས། ད་དེ་བྱས། ད་དེ་བསྡུ་རིམ་དེ་བྱས། ད་གཏོར་འབུལ་ཚར་སོང་། བསྡུ་རིམ་ཚར་སོང་། ད་དེ་གཞུག་ཏུ་གོ་ཆ། ད་གོ་ཆ་དེ་ཨེ་ནི་སྟོང་པའི་ངང་ལས་རང་ཉིད་ཧེ་རུ་ཀ་ཡབ་ཡུམ་དུ་གསལ་བཏབ་པ་དེ་ལ་གོ་ཆ། གོ་ཆའི་སྲུང་བ་དང་གོ་ཆ་ཆེན་པོའི་སྲུང་བ་ཟེར་ཅིག་ཨེ་ནི་གོ་ཆའི་སྲུང་བ་དེ་ལ་ཨེ་ནི་དཔལ་ཨོཾ་བཾ་རྡོ་རྗེ་ཕག་མོ་ཞེས་སོགས་ཨོཾ་བཾ་ལ་སོགས་པ་ཨེ་ནི་ཡབ་ཀྱི་གོ་ཆའི་དཔའ་བོ་དྲུག་གི་སྔགས་དང་དཔའ་མོ་དྲུག་གི་སྔགས། ཡུམ་རྡོ་རྗེ་རྣལ་འབྱོར་མ་ཕག་མོ་ཚུར་འཁྱུད་བསྡད་པ་དེ་ལ་ཨེ་ནི་ཡུམ་གྱི་གོ་ཆའི་སྔགས་དྲུག་དེ་ལ་དཔའ་བོ་དཔའ་མོ་བྱས་བྱས། འོ་དེ་འདྲ་ཅིག་གིས་ཨེ་ནི་སྔགས་དེ་བཀོད་ཡ་དེ་གོ་ཆའི་ལྷ་བཀོད་པ་ཟེར། ད་གོ་ཆ་ཆེན་པོ་ཟེར་ཡ་དེ་སླར་ཡང་ཨེ་ནི་རང་གི་གནས་24་དེ་ལ་ཨེ་ནི་གནས་24་གི་ས་བོན་དེ་ལ་ཡི་གེ་ཐིག་ལེས་མཚན་པ། པུཉྫ་ཨོ་ཟེར། ང་ཚོ་ཁ་ནས་པུཉྫ་ཨོ་ཨ་ཟེར་ལབ་ཀྱི་ཡོད་རེད་དེ། དོན་དག་ངོ་ཐོག་ལ་པུམ་ཟེར་ནས་ཟླ་ཚེས་ཐིག་ལེ་དང་བཅས་པ་ནཱ་ད་དང་བཅས་པ་དེ་འདྲ་ཞིག་ཕལ་ཆེར་དགོངས་ཀྱི་ཡོད་བསམ་བྱུང་། པུཉྫམ་ཨོཾ་ཨཾ་ཟེར་ནས་འོ་དེ་འདྲའི་ཅིག་གི་ཡི་གེ་འདུག་སེ་བྱས་ཡོད་བསྡད་པ། ཨེ་ནི་ཡི་གེ་དེ་ཚོ་གང་ག་ཁ་ནང་ལྟ་བྱས་རྗེས་གནས་དེ་དང་དེ་གི་རྩ་གི་གནས་དེ་དང་དེ་ལ་ཨེ་ནི་སྔགས་དེ་གི་དེ་བཀོད་བཞག་པ་ཡིན་ན། འོ་དེ་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པ་དང་དེ་འདྲ་དེ་འདྲ་བྱས། ཨེ་ནི་ཅིག་མ་འོངས་པ་ལ་ཡང་རྩ་རླུང་ཐིག་ལེ་ལས་རུང་བཅོས་པའི་གནས་བྱས། འོ་དེ་འདྲ་ཅིག་གོ་ཆ་དེ་གི་སྲུང་བ་དེ་བྱས། ད་དེ་ནས་ཐུན་མཚམས་ཀྱི་ཨེ་ནི་ད་ལྟ་འདི་ཁྲུས་ཀྱི་རྣལ་འབྱོར། ལྡང་བའི་རྣལ་འབྱོར་ཟེར། ཟས་ཀྱི་རྣལ་འབྱོར་ཟེར། ད་ཟས་ཀྱི་རྣལ་འབྱོར་དེ་ག་དུས་ལྟར་ལངས་མཆོད་དེ་སླེབས་པ་རེད་བ། ཨ་ལས་དང་པོ་ལངས་མཆོད་དེ་བར་དུ་ཞིག་དེ་ཅིག་བསྒྱུར་རོགས་གནང་། དེ་ནས་ལངས་མཆོད་དེ་ཞུ་གི་ཡིན། ད་ཉམས་ཁྲིད་ཀྱི་མན་ངག་ད་ཅིག་བོད་ཡིག་ཏོག་ཙམ་ཀློག་གནང་ཐུབ་མཁན། བོད་ཡིག་གོ་ཐུབ་མཁན། བོད་སྐད་གོ་ཐུབ་མཁན། འོ་དེ་ཚོ་ལ་ནི་ད་བཤད་པ་བཞི་བཤད་ལྔ་བཤད་དྲུག་བཤད་ཕལ་ཆེར་ད་བྱུང་བའི་སོར་གྱི་ཆགས་ཀྱི་ཡོད་རེད། ཨེ་ནི་བཤད་པ་མ་ཆད་ཙམ་ཞིག་ སོ་སོའི་བློ་ཐོག་ནས་འདོན་པའི་བུ་ཡིན་པའི་སྐད་ཆ་རེད། ཁོ་དེའི་ཕྱོགས་བསྡོམས་ཕྱོགས་བསྡོམས་རེ་བྱས། ཨོ་དེ་གི་ད་ཉམས་ཁྲིད་ཡིན་པའི་ཁུལ་བྱས། དེ་མ་གཏོགས་དེ་དེ་ཞུ་དགོས་ཀྱི་མ་རེད་བ། དེ་བྱས་ད་དངོས་སུ་ཁ་ཡོད་ལག་ཡོད་དེ་ལ་ཨེ་ནི། རྐྱང་རྒྱན་བསྐྱེད་རིམ་དང་དྭགས་པོ་བསྐྱེད་རིམ། ཨེ་ནི་རྗེ་བདེ་ཆེན་སྙིང་པོས་གསུངས་བཞག་པའི་ཟིན་བྲིས། ཨེ་ནི་ཡོངས་འཛིན་རྡོ་རྗེ་འཆང་གིས་ཨེ་ནི་གསུངས་བཞག་པའི་གི་ད་ལྟའི་ཨེ་ནི་ད་ལྟའི་ད་ཕྱག་དཔེ་འདི་གི་ད་ལུང་གང་ག་ཐོབ་ཡོང་གི་རེད་བ། ལུང་གང་ག་ཐོབ་ཡོང་གི་རེད། དེ་ཙམ་དུ་མ་ཟད་པའི་ཨེ་ནི་བདག་བསྐྱེད་རྒྱས་བསྡུས་གཉིས་ཀ་གི་ལུང་ཐོབ་པ་བྱས། ཨེ་ནི་ཁྲིད་ཡང་ཐོབ་པ་བྱས། བདག་བསྐྱེད་བསྡུས་པ་དེ་ལ་ཁྲིད་དེའི་ནང་ལ་ཁ་སང་ཡོང་གི་འདུག་བ། ལུང་ཁ་སང་སྡེབ་གཅིག་ལ་བཏོན་ཚར་ཡིན་པ། འོ་འདུག་བྱས་ནས་ད་འདི་ཚོ་འདི་ཚོ་ཐོབ་པ་ཡིན་དགོངས་དགོངས་ཅིག་དགོས་ཡ་ཅིག་རེད། ཛ་ཡིན་གྱི་བེད་ནར་འོ་དོ་ས་སྟེང་ས་ནག་ད་ལྟ་ཡིན། རྣལ་འབྱོར་དེ་ལ་ཡང་ཨེ་ནི་སྔོན་འགྲོ་དང་དངོས་གཞི་གཉིས་ཡོད་པ་བྱས། སྔོན་འགྲོ་དེ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་བྱས། ཐུན་མོང་བ་དེ་ལ་ནི་ཨེ་ནི་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་སྦྱར་ནས་སྦྱར་སྟངས་གཅིག་ཡིན་དགོས་རེད་བ། ཨེ་ནི་ངེས་འབྱུང་བྱང་སེམས་ཡང་དག་པར་ལྟ་བ་ལ་སྦྱར་ནས་འོ་ད་གང་ལྟར་ཐུན་མོང་རྣམ་གཞག་མངོན་དུ་གྱུར་པ་ཅིག་དགོས་ཡ་ཅིག་ངེས་པ་ཅན་དུ་གལ་ཆེན་པོ། ཨོ། ད་དེ་ནས་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ལ་ཨེ་ནི་སྡིག་སྒྲིབ་དག་པར་བྱེད་པ་འགལ་རྐྱེན་སྡིག་སྒྲིབ་སྦྱང་བ། ཨེ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་ནས་རྡོར་སེམས་སྒོམ་བཟླས། ཨོ། ད་དེའི་རྡོར་སེམས་སྒོམ་བཟླས་དེ་རྡོ་རྗེ་སེམས་དཔའི་སྤྱི་བོ་ཨོཾ་མགྲིན་པ་ཨཱཿ་ཐུགས་ཀ་ཧཱུྃ། ཨོ། དེ་འདྲའི་ཅིག་ཨོཾ་དཀར་པོ་མགྲིན་པ་ཨཱཿ་དམར་པོ་ཐུགས་ཀ་ཧཱུྃ་སྔོན་པོ། ཨེ་ནི་ཡི་གེ་བརྒྱ་པའི་སྔགས། ལྟེ་བ་ལ་ཡི་གེ་བརྒྱ་པའི་སྔགས་ཀྱིས་བསྐོར་བ་དེ་བྱས། ཨེ་ནི་དེ་ལ་ཡང་ཨེ་ནི་ཡས་བབས་ཀྱི་ཁ་སང་མིང་ནི་ག་རེ་ཡིན་ནོ་དེ་རེད་པ། ཡས་འདེད་མས་འདེད། འཕུར་འདེད་ཀྱི་དམིགས་པ་དེ་ཚོ་གཅིག་ཅན་གཅིག་རེད། ཨེ་ནི་དེ་ནས་སྤྱི་བོ་ཨོཾ་དཀར་པོ་མགྲིན་པ་ཨཱཿ་སྔོན་པོ་ཐུགས་ཀ་ཧཱུྃ་སྔོན་པོ་བསྒོམ་པ་དེ་ཚོའི་གནད་ལ་བརྟེན་ནས་ཨེ་ནི་ཀྱི་ཡིག་བརྒྱ་28བཟླས་བྱས། ཨེ་ནི་དབང་བཞིའི་དམིགས་པ་བྱས་པ་ཡིན་ན་ཁོ་ཡང་དེ་ལ་དཔའ་བོ་གཅིག་གིས་ཨེ་ནི་ཁོ་ཁྱད་ཆོས་ཡོད་དེ་བ། ད་བདུན་དང་པོ་ཐོས་པ་གཅིག་བསགས་པ་རེད་མ་གཏོགས་གཞན། ཨེ་ནི། སྒོམ་སྟངས་གཅིག་པ་བྱས། བདུན་གཅིག་ཐོས་པ་བསགས་རྗེས་28བྱས་ཡོང་དུས་ཨེ་ནི་སྐུ་བཞི་སྒྲུབ་ཡག་གི་ནུས་པ་བཤད་ཡག་དབང་བཞི་བསྐུར་བའི་དམིགས་པ་བྱེད་ཡག་ཨེ་ནི་དེ་དང་འབྲེལ་བའི་ཨེ་ནི་ལུས་ངག་ཡིད་གསུམ་སྒོ་གསུམ་ཐ་དད་ཀྱི་དྲི་མ་དག་པའི་དམིགས་པ་བྱེད་ཡག་ཁོ་ཁོ་རང་ལ་བབས་པའི་ཁྱད་ཆོས་ཆེན་པོ་རྒྱུད་སྡེ་འོག་མ་ལ་མེད་བསྡད་མཁན་གྱི་གནད་འགག་ཅིག་འདུག་པ། འོ་དེ་ཚོ་ཡང་སྦྱར་ཆོག་ཡ་ཅིག་རེད་པ། དེ་བྱས། ཨེ་ནི་བླ་མའི་རྣལ་འབྱོར་ཟེར་ཏེ། མཐུན་རྐྱེན་ཚོགས་བསགས་པ་བླ་མའི་རྣལ་འབྱོར་ཟེར་དེ་ལ། ཨེ་ནི་བླ་མ་ཚོགས་ཀྱི་ཞིང་དུ་གསལ་བཏབ་སྟེ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ་ཟེར་ཏེ་སྤྱི་བྱིངས་འགྲོ་སྟངས་གཅིག་བྱས། ད་དེ་ནས་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ། ད་དེའི་ཚོགས་བསགས་ཟེར་དེ་ཚོགས་བསགས་རྒྱུ་གི་མཆོད་པ་ཕུལ་རྒྱུ་དང་དེ་ཚོ་གང་ག་དེ་ག་སོ་སོའི་བློའི་རྟོག་བཟོ་ཙམ་མ་ཡིན་པ། འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཨེ་ནི་གསུངས་པ་ནང་བཞིན་གྱི་རང་གི་ཐོས་བསམ་སྒོམ་གསུམ་དང་ཚུལ་ཁྲིམས་སྲུང་བ་དང་། དེ་ལ་སོགས་པ་གང་ག་ལོ་ཨེ་ནི་མཆོད་པ་དེ་དང་དེ་ལ་མོས་ནས་ཨེ་ནི་ཐོས་པ་རྒྱ་མཚོ་མཆོད་ཡོན་ཀུན་ནས་འཁྱིལ། ཡོན་ཏན་མེ་ཏོག་ཐོས་པ་རྒྱ་མཚོ་སོ་སོས་ཅིག་ད་སློབ་སྦྱོང་བྱས་བཞག་པའི་ཆོས་ཐོས་པའི་དེ་གའི་དེ་ཚང་མ་ཡོན་ཆབ་ཀྱི་གཟུགས་སུ་བཀོད། ཐོས་པ་རྒྱ་མཚོ་མཆོད་ཡོན་ཀུན་ནས་འཁྱིལ། ཡོན་ཏན་མེ་ཏོག་ཚུལ་ཁྲིམས་སོ་སོའི་རྒྱུད་ལ་ཡང་དེ་ལྟ་བུའི་ཡོན་ཏན་ཅིག་རྟོགས་པའི་ཡོན་ཏན་སྔར་མ་སྐྱེས་པ་ཅིག་སྐྱེ་བའི་ཅིག་ཆ་ཡོད་པ་དེ་གའི་དེ་མེ་ཏོག་གི་གཟུགས་སུ་བཀོད། ཨེ་ནི་སོ་སོའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་མཚོན་པའི་ཨེ་ནི་ཚུལ་ཁྲིམས་སྲུང་གི་ཆ་དེ་གའི་དེ་བདུག་སྤོས་ཀྱི་གཟུགས་སུ་བཀོད། ཚུལ་ཁྲིམས་བདུག་སྤོས་དྲིས། ཤེས་རབ་སྒྲོན་མེ། ཨ་ནི་སོ་སོའི་ཆོས་རྣམ་འབྱེད་ཀྱི་ཤེས་རབ་མི་ཤེས་པའི་རྨོངས་པ་རེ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 ་ཤེས་པའི་ཆ་ལ་རྨོངས་པ་རེ་རེ་སེལ་བའི་ཆ་རེ་རེ་ཡོད་པ་དེ་སྒྲོན་མེ་གི་གཟུགས་སུ་བཀོད། ཤེས་རབ་སྒྲོན་མེ་དད་པའི་སྤོས་ཆུ་ཚོགས། ད་དེ་འདྲའི་བྱས་ནས་ཅིག་མདོ་སློབ་སྦྱོང་བྱས་སྔགས་སློབ་སྦྱོང་བྱས་ཡིན་དུས་ཅིག་སོ་སོ་ལ་ཡང་ཐུན་མོང་མ་ཡིན་པའི་དད་པ་རེ་རེ་ཅིག་སྐྱེ། བླ་མ་ལ་དམིགས་པའི་དད་པ། ཡི་དམ་ལ་དམིགས་པའི་དད་པ། ཨ་ནི་ཅིག་སངས་རྒྱས་ཀྱིས་གསུངས་པའི་ཆོས་དཀོན་མཆོག་ལ་དམིགས་པའི་དད་པ། དམ་པའི་ཆོས་ལ་དམིགས་པའི་དད་པ། ད་དེ་འདྲའི་ཅིག་གི་དད་པ་ཅིག་སྐྱེ་གི་ཡོད་ན་འོ་ད་དད་པ་དེ་དྲི་ཆབ་ཀྱི་གཟུགས་སུ་བཀོད། དད་པའི་སྤོས་ཆུ་ཚོགས། ཨ་ནི་ད་དེ་ནས་སོ་སོ་ཏོག་ཙམ་སྒོམ་རྒྱབ་པའི་གི་ཆ་ཡོད་པ་དེ་ཚོ་ཨ་ནི་ཞལ་ཟས་ཀྱི་གཟུགས་སུ་བཀོད། ཏིང་འཛིན་བདུད་རྩི་ཞལ་ཟས་དམ་པ་དང་། ཨ་ནི་ཅིག་སོ་སོ་དེ་ག་ཚོད་ལེན་འདོད་བྱས་པ་ཙམ་མ་ཡིན་པའི་ཅིག་དངོས་གནས་དྲང་གནས་རྩ་ཆེན་པོ་རེད་ད་ཟེར་ཅིག་ཡོན་ཏན་ཆེན་པོ་རེད་ད་བསམ་པའི་བསྟོད་པ་དང་ཨ་ནི་དབྱངས་དང་དེ་འདྲ་ཡོང་གི་རེད་པ། བསྟོད་དབྱངས་སྙན་པའི་ རོལ་མོ་སྒྲ་འབྱིན་ཅིང་ཟེར་ཏེ་རོལ་མོའི་གཟུགས་སུ་བཀོད། དེ་ནས་ཀུན་ནས་སྙིང་བརྩེ་ཟེར་ད། ཐུན་མོང་ལམ་སྦྱང་གི་ཅིག་བྱམས་པ་དང་སྙིང་རྗེ་སྒོམ་ཡག་ཨ་ནི་ངས་ཐུབ་ཀྱི་རེད་སྙམ་པའི་སྤོབས་པ། འོ་དེ་འདྲ་གི་ཅིག་འོ་ཀུན་ནས་སྙིང་རྗེ་རྣམ་དཔྱོད་སྤོབས་པ་དེ་ཚོ་ཨ་ནི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་ཨ་ནི་ཅིག་ད་ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་སྙིང་རྗེ་ཆེན་པོའི་རྩ་བ་བྱས་པ་ལ་བརྟེན་ནས་བྱུང་ལྷག་བསམ་ལ་སོགས་པ་དང་། ད་ཅིག་དེ་ལྟ་བུ་བདག་གིས་བྱའོ་སྙམ་པའི་ལྷག་བསམ་ཁུར་སྐྱེད་ཀྱི་སྤོབས་པ། འོ་དེ་ཚོའི་གྲས་དེ་གདུགས་དང་རྒྱལ་མཚན་དང་བ་དན་གྱི་གཟུགས་སུ་ཡང་བཀོད་ནས་ཀུན་ནས་སྙིང་རྗེ་རྣམ་དཔྱོད་སྤོབས་པ་ཡིས། གདུགས་དང་རྒྱལ་མཚན་བ་དན་བསྒྲེངས་བྱས་ཏེ། བདག་ལུས་ཆུ་སྙིང་དབུས་ཆུ་སྐྱེས་ཐིག་ལེ་ལ་བརྟན་པར་བཞུགས་པའི་ཟེར་ད་འདྲ་པོ་འདྲ་པོ་ཞེ་པོ་རེད། ད་ལྟའི་ནི་ག་རེ་ཟ། ས་བོན་དང་བཅས་པའི་དེ་ནི་ད་ལྟའི་ནི་བདག་བྱིན་རླབས་དང་ས་བོན་མེད་པའི་བདག་བྱིན་རླབས་ཟེར་མཁན་དེ་སྙིང་གའི་ད་དབུས་ཀྱི་མི་ཤིགས་པའི་ཐིག་ལེ་དེ་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་མོས་ཟེར་གསུངས་བསྡད་ཀྱི་འདུག་བ། དེ་ཡིས་ད་ལྟའི་གྲུབ་ཆེན་དྲིལ་བུ་པ་གི་རྫོགས་རིམ་རིམ་པ་ལྔ་གི་ནང་ནས། རྫོགས་རིམ་རིམ་པ་དང་པོ་དེ་སྙིང་ག་ལ་གནད་དུ་བསྣུན་ནས་འོ་དེ་འདྲ་བའི་སྙིང་གའི་མི་ཤིགས་པའི་ཐིག་ལེ་དེ་རང་སེམས་བླ་མ་ཡི་དམ་ངོ་བོ་དབྱེར་མེད་ལ་དམིགས་ནས་སྒོམ་དགོས་ཀྱི་འདུག་བ། དེ་ཡིན་ཙང་སྙིང་དབུས་ཆུ་སྐྱེས་ཐིག་ལེ་འདབ་བརྒྱད་ལ་བརྟན་པར་བཞུགས་པའི་ཆོས་ཀྱིས་མཆོད་བྱེད་ཅིང་། འོ་ཟེར་དེ་དང་བའི་འབྲེལ་ཆེན་པོ་ཡོད་བསྡད་པ། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་དེ་འདྲ་དེ་ད་ཡན་ལག་བདུན་པ་བྱ་ཟེར་ཡ་འགྲོ་དུས་ད་ཡན་ལག་བདུན་པ་བྱ་ཟེར་ཡ་དེ་ད་ཅིག་དེ་ག་ཆ་ཚང་འགྲོ་སྟངས་ཅིག་ཡིན་བསམ་པ་འདྲ་པོ་མ་ཡིན་པ་ད་དེ་འདྲའི་དགོངས་པ་བཞེས། ད་དེ་ནས་དབང་བཞིའི་དམིགས་པ་བྱེད་དགོས་ཡ་དེ་ད་གནད་འགག་ཆེ་ཤོས་དེ་རེད། བདུད་རྩི་འོད་ཟེར་དཀར་དམར་མཐིང་ག་གསུམ། རིམ་དང་ཅིག་ཅར་བྱུང་ནས་བདག་ཉིད་གནས་གསུམ་རིམ་དང་ཅིག་ཅར་ཐིམ་པས། སྒྲིབ་བཞི་དག་ཅིང་རྣམ་དག་དབང་བཞི་ཐོབ། སྐུ་བཞི་ཐོབ་ཅིང་བླ་མ་མཉེས་པ་བཞི། དགྱེས་ཤིང་ཐིམ་པས། ཐིམ་ས་ག་བ། ད་ལྟའི་ཡང་ད་ལྟའི་བདག་བྱིན་རླབས་ཀྱི་རིམ་པ། ས་བོན་དང་བཅས་པའི་བདག་བྱིན་རླབས། ས་བོན་མེད་པའི་བདག་བྱིན་རླབས་ཟེར་ཡ་གི་འོ་དེ་སྙིང་གའི་མི་ཤིགས་པའི་ཐིག་ལེ་དེ་ལ་ཡི་གེ་ཧཱུྃ་གི་གཟུགས་སུ་བཀོད་ཀྱི་ཡོད་ན་ནཱ་དའི་གཟུགས་སུ་བཀོད་ཀྱི་ཡོད་ན་འོ་དེ་ལ་ཡང་ཐིམ་ཡ། འོ་ཐུགས་སུ་རེ་བསྡད་འདུག་བ། འོ་དེ་བྱས་ནས་དེ་ནས་དབང་བཞིའི་བྱིན་རླབས་ཀྱི་དམིགས་པ། འོ་དེ་ཚོ་གནད་འགག་ཆེན་པོ་ཡིན་པ་བྱས། ད་ཐུན་མོང་མ་ཡིན་པ་མཐུན་རྐྱེན་ཚོགས་བསགས་པ་བླ་མའི་རྣལ་འབྱོར་ཟེར་མཁན་དེ་ཚོ་དེ་ཚོ་ཡིན་པ་བྱས། ད་དེ་ནས་རྫོགས་རིམ་གྱི་རྣལ་འབྱོར་དངོས་སྒོམ་ཡག་གི་དོན་དག་ལ་དེ་ནས་རླུང་རོ་དགུ་ཕྲུག་ཏུ་བསལ་བ་ཟེར་མཁན་དེ་བྱས། འོ་རླུང་རོ་དགུ་ཕྲུག་ཏུ་བསལ་བ་ཟེར་མཁན་དེ་ཨ་ནི། རྐྱང་མའི་སྦུག་ལ་ཡར་ཨེ་ནི་རོ་མའི་གི་ཐིག་ཕར་བཅུག་བྱས། ད་རོ་མའི་རྩ་དེ་བཅུག་བྱས། ད་དེ་འདྲ་དེ་ཚོ་སྒོམ་བཞག་བྱས་ལོ། ད་རྐྱང་མའི་སྦུག་ལ་རོ་མའི་རྩ་དེ་བཅུག་བྱས། དེ་ནས་ལམ་སང་དང་པོ་དེ་འདུག་བྱས། སེན་མོ་དེ་གི་མནན་གྱི་རེད་པ། ད་དང་པོ་དེ་ལག་པའི་སེན་མོ་དེ་གི་མནན་གྱི་རེད་པ། སྣ་གཤོག་གཡོན་པ་དེ་ལག་པའི་སེན་མོ་དེ་གི་འདི་མནན་གྱི་མ་རེད་པ། སྣ་གཤོག་གཡོན་པ་དེ་མནན་གྱི་རེད། ཨེ་ནི་གཡས་ནས་བུད་ནས་གཡོན་ནས་བརྐྱངས་བཏང་པ་དང་པོ་བྱས། འོ་དེ་ཡིན་དུས་ཨེ་ནི། རྐྱང་མའི་སྦུག་ན་ཡོད་པའི་གི་རྩ་གི་རླུང་གིས་མ་ལུས་པ་ལ་བསལ་སོང་བསམ་པ་དེ་གི་ཚར་གསུམ་བྱས། ད་དེ་ནས་སྣ་གཤོག་སོར་མོའི་མདུན་གྱི་ངོས་ཀྱི་སྣ་གཤོག་གཡས་པ་དེ་བཀག་ནས་ཨེ་ནི། རྐྱང་མའི་སྦུག་རྩ་རྐྱང་མའི་རྩ་དེ་རོ་མའི་སྦུག་ལ་ཕར་བཅུག་བྱས། དེ་ནས་སྣ་གཤོག་གཡོན་པ་ནས་ཡར་རྔུབ་ནས་ཨེ་ནི་སྣ་གཤོག་གཡས་པ་དེ་མར་བཏང་བ་དེ་གིས་ཨེ་ནི་གཡས་རོ་མ་ནས་ཡོད་པའི་ཨེ་ནི་རྩ་གི་རླུང་གིས་མ་ལུས་པ་ཐམས་ཅད་ཕར་བསལ་སོང་བསམ་པ་བྱས། ཨེ་ནི་ཡི་གེ་ཆ་ཡིག་གི་རྣམ་པ་བྱས། འདི་ཚར་གསུམ་བྱས། ཨེ་ནི་ཡི་གེ་ཆ་ཡིག་གི་རྣམ་པ་བྱས་ནས་རོ་རྐྱང་གཉིས་ཀྱི་མར་སྣེ་དེ་དབུ་མའི་ནང་དུ་ཡར་ཚུད་ནས་ཨེ་ནི་དབུ་མའི་ནང་ནས་ཐོན་གྱི་ཡོད་བསམ་པའི་མོས་པ་བྱས། མོས་པ་དེ་དེ་འདྲ་ཅིག་བྱས་ནས་ཨེ་ནི་སྣ་བུག་ད་དངོས་སུ་བཏང་ན་སྣ་བུག་གཉིས་ནས་བཏང་གི་རེད་མ་གཏོགས་ཅིག་དབུ་མ་ནས་དམིགས་སུ་བཏང་ཡ་ཡོད་མ་རེད། དེ་ད་མོས་པ་ཚུན་ཆད་བྱས་ནས་ཨེ་ནི་སྣ་བུག་གཉིས་ཀ་ནས་ཡར་རྔུབ། སྣ་བུག་གཉིས་ཀ་ནས་ཕར་བཏང་བའི་མོས་པ་བྱས། ད་དེ་གིས་རླུང་རོ་དགུ་ཕྲུག་ཏུ་བསལ་བ། ད་དེ་གིས་དེ་རེད། ད་དེ་འདྲ་ཅིག་རེད། ཨེ་ནི་ཆགས་སྡང་གི་བློ་ཤུགས་ཆེན་པོ་ཡོད་ན་ནི་རླུང་ཆམ་ལ་ཕབ་པ་ཟེར་ཡ་ཅིག་ཨེ་ནི་ཟེར་ཡ་ཅིག་ཡོང་གི་ཡོད་ཡིན་པ་རེད། ད་ཁོ་རླུང་འགྲོ་འོང་གཅིག་པོ་ལ་དམིགས་པ་གཏད་ནས་ཨེ་ནི་ཚར་20་རྩ་གྲངས་བྱས་པ་ཡིན་ན་ཆགས་སྡང་མངོན་གྱུར་བ་དེ་མར་ཞི་འགྲོ་བ་རེད་བྱས་པ་རེད། འོ་ད་ས་གཞི་སྙོམས་པ་དང་འདྲ་བ་ཆགས་པ་རེད་ཟེར་ཡ་ཅིག་ཡོད། ད་དེ་འདྲ་དེ་འདྲ་གི་ཐབས་དེ་ཚོ་དེ་བ་ལ་ཡང་འཁྱེར་ཡོང་ཡ་འཁྱེར་དགོས་ཡ་ཆགས་ཀྱི་ཡོད་ཀྱི་རེད། ད་དེ་ནས། སྟོང་པ་སྒོམ་པ། ད་རང་ཉིད་འཁོར་ལོ་བདེ་མཆོག་ཡབ་ཡུམ་དུ་གསལ་བའི་ལུས་དེ་ཕྲུ་མ་ཕུས་བཏབ་པ་ལྟ་བུ། ལྒང་བུ་རླུང་གིས་ཁེངས་པ་ལྟ་བུ། འོ་སྟོང་སང་ངེ་བ་ཅིག་སྒོམ། ད་དེ་ནས་སྟོང་པ་སྒོམ་པ། དེ་ནས་རྩ་གསལ་བཏབ་པ། ད་དེའི་ནང་དུ་ལ་ཨེ་ནི་རྩ་གསལ་བཏབ་ཡོང་དུས་རོ་རྐྱང་དབུ་གསུམ་ཟེར་མཁན་དེ་དང་པོ་གསལ་ཅིག་བཏབ། དེ་དབུ་མ་དེ་འདུག་ཟེར་ལག་པའི་འཁར་རྒྱུག་བཀུག་པ་ནང་བཞིན་ཅིག་གུག་གུག་ཅིག་ཡོད་བསྡད་པ་འདུག་ཟེར། སྒལ་པའི་སྒལ་ཚིགས་ཀྱི་གཞུང་ཤིང་དང་ཐག་ཉེ་བ་ཅིག་ནས་ཡོད་བསྡད་པ་དེ་ཨེ་ནི་སྤྱི་བོ་དེ་ནས་ཚུར་གུག་བྱས་སྨིན་མཚམས་འདི་ལ་ཡ་ཡོད་བསྡད་པ། སྨིན་མཚམས་འདི་ལ་ཁ་ཐུག་བཅད་བཞག་པ་མ་ཡིན་པ་ཨེ་ནི་གསལ་ཁ་ཡོད་བསྡད་པ། ད་ཀྱོག་ཀྱོག་ཅིག་ཡོད་བསྡད་པ། འོ་དེ་འདྲའི་ཅིག་བསམ་བློ་བཏང་། ཁོ་ག་རེ་ཟེར་ན་གུག་བསྡད་ཡོད་ཙང་ཨེ་ནི་འདུག་བྱས་ནས་ཏག་ཏག་ཅིག་ཡིད་འགྱུར་བ། ཨ་ནི་གུང་དེ་ཁ་ཐུག་བཅད་བཞག་ནི་འདི་འདྲ་ཆགས་འགྲོ་གི་ཡོད་རེད་བ། ཨོ་ཁོ་འདུག་སེ་བཅད་བཞག་ཡིན་དུས་ཁོ་ཁ་ཐུག་ཏག་ཏག་ཕར་ཨི་ཁུང་དེ་ཁ་ཐུག་ཏག་ཏག་ཕར་འཁྱེར་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། ཨོ་དེ་དེ་སེར་ཁ་ཅན་གསུངས་འདུག་ཨོ་དེ་ཅིག་ད་དེ་ནས་མར་སྣ་དེ་ད་སྤུ་དཀར་ནག་གི་མཚམས་ལྟེ་བའི་འོག་སོར་4་ཙམ་ཨོ་དེ་འདྲ་ཅིག་ལ་ཡོད་པ་བྱས། ཨོ་དེ་འདྲ་ཅིག་བྱས་རྩ་གསུམ་གསལ་བསྡད་པ་བྱས། ད་རྩ་གསུམ་འཁོར་ལོ་བཞི། ཨེ་ནི་སྤྱི་བོའི་རྩ་འཁོར། སྤྱིར་བཏང་ཁོ་རང་སྣ་ཚོགས་ཀྱི་མདོག་ཡིན་ན་ཡང་ད་ལྟ་སྒོམ་པའི་སྐབས་ལ་དཀར་པོ་སྒོམ་པ་དེ་གནད་འགག་ཡིན། ཨོ་དེ་འདྲ་ཅིག་ཨེ་ནི་དེ་ཟླུམ་པོ། དབྱིབས་ཟླུམ་པོ་ཞིག་རྩ་ཁོ་རང་གི་ནང་ལོགས་དེ་ཡང་ཟླུམ་པོ་ཡིན་པ། ཨོ་རྩ་ཁོ་རང་གི་དཔེར་ན་སྨྱུ་གུ་ལག་པ་བྲིས་ཡ་སྨྱུ་གུ་དེ་འགའ་ཤས་ཟུར་གསུམ་འདུག་འགའ་ཤས་རིལ་རིལ་འདུག་ཨ། ཟུར་གསུམ་བྱས་པའི་སྨྱུ་གུ་གཅིག་ཡང་འདུག་ཟླུམ་པོ་བྱས་པའི་སྨྱུ་གུ་གཅིག་ཡང་འདུག་ཨོ་དེ་ནང་བཞིན་གྱི་ཨེ་ནི་ད་རྩ་དེ་ཚོ་གང་ག་ལོ་ལྟེ་བའི་རྩ་དཀར་པོ་དེ་རིགས་དེ་ཚང་མ་ལོ་རྩ་ནང་ལོགས་ཡང་ཟླུམ་པོ་ཡིན་པ། ཨེ་ནི་ཕྱི་ནང་ཡོངས་རྫོགས་དེ་ཚོ་ཁོ་རང་ཟླུམ་པོ་བྱས། ཨེ་ནི་རྩ་འདབ་32་པ། ད་བཞི་ལས་ཁ་ས་བཞི་ལས་བརྒྱད་སྐྱེ། བརྒྱད་ལས་16་སྐྱེ། 16་ལས་ཨེ་ནི་32་ཡིན་གྱི་རེད་བ། རེད་བ། རེད་རེད། དེ་ག་རེད། ཨོ་འདུག་སེ་བྱས། ཨེ་ནི་མགྲིན་པ་དེ་ལས་ཡ་ཨེ་ནི་རྩ་འདབ་ཨེ་ནི་དེ་དེ་རེད། ཟུར་གསུམ་གྱི་རྣམ་པ་ཅན། རྩ་ཁོ་རང་ཟུར་གསུམ་གྱི་རྣམ་པ་ཅན། ད་རྩ་འདབ་དེ་ཟླུམ་པོ་ཕལ་ཆེར་མེད་འགྲོ། ད་རྩ་ཁོ་རང་ཟུར་གསུམ་གྱི་རྣམ་པ་ཅན། སྨྱུ་གུ་ཟུར་གསུམ་ནང་བཞིན་ཅིག་ཨ་ནི་དེ་ཡི་ཨ་ནི་ཚོས་གཞི་དེ་དམར་པོ་ཡིན་པ་བྱས། ཨ་ནི་རྩ་འདབ་16་པ་བྱས། དེ་ཡར་སྟེང་དུ་ཁ་བླངས་པ་ལྟ་བུ། སྤྱིར་བཏང་ཨེ་ཝཾ་དེ་གཉིས་དེ་ཨེ་ཝཾ་མཚོན་གྱི་ཡོད། ཨོ། ཨ་ནི་འོག་གི་ཟུར་གསུམ་དེ་ཨེ་མཚོན་གྱི་ཡོད་པ་བྱས། སྟེང་གི་ཟླུམ་པོ་དེ་ཝཾ་མཚོན་གྱི་ཡོད་པ་བྱས། ཨེ་ཝཾ་ཟེར་ནས་ཐབས་ཤེས། ཨོ་འདུག་སེ། ད་དེ་ནས་སྙིང་ག་དེ་ལ་རྩ་འདབ་བརྒྱད་པ་དེ་དཀར་པོ་བྱས། ཨ་ནི་དེ་རྩ་འདབ་བརྒྱད་ལས་སླ་ཤོས་བྱས། བཞི་ལས་གཉིས་གྱེས། འབྱུང་བ་བཞིའི་རྩ་ལས་ཨ་ནི་ག་རེ་ཡིན་མཆོད་པའི་རྩ་བཞི་གྱེས་པ་དེ་བྱས། ད་དེ་ནས་ལྟེ་བའི་རྩ་འདབ་64་དེ་རྙོག་དྲ་ཚ་ཤོས་ཅིག་ཡིན་པ་བྱས། ལྟེ་བའི་རྩ་འདབ་64་དེ་བཞི་ལས་གཉིས་གཉིས་གཉིས་བར་དུ་ཁ་བྲལ་ནས་བརྒྱད་ཆགས་ཀྱི་རེད། བརྒྱད་ལས་གཉིས་གཉིས་ཁ་བྲལ་ནས་16་ཆགས་ཀྱི་རེད། 16་ཆགས་ཚར་བའི་རྗེས་ལ་དེ་ལ་བཞི་བཞི་གྱེས་བཞག་ན་ལས་སླ་ཤོས་རེད་བསམ་གི། 16་པོ་དེ་ལ་བཞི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 ་བྱས་ནས་འདུག་ཁ་ཐུག་ཡོད་དོ་བྱས་ན་ཨེ་ནི་64། ཨོ་16་པ་བཞི་ལ་64། ཨོ་ད་ལྟའི་དེ་ལུགས་སྲོལ་མི་འདྲ་བ་གསུམ་གསུངས་འདུག་ཨོ་དེ་འདྲ་ཅིག་ཨོ་དེ་འདྲ་བ་དེ་སྙིང་གའི་དེ་ཨེ་ནི་ཡང་དཀར་པོ་ཡིན་པ་བྱས། ཟླུམ་པོ་བྱས། ལྟེ་བའི་དེ་དམར་པོ་ཡིན་པ་བྱས། ཟུར་གསུམ་བྱས། ཨོ་རྩ་ཁོ་རང་གི་དབྱིབས་ནང་ལ་ཟུར་གསུམ་བྱས། ཡང་དེ་གཉིས་གཉིས་ཨེ་ཝཾ་བྱས། ཨོ་ད་དེ་འདྲའི་ཅིག་གི་ད་ཨེ་ཝཾ་ཨེ་ཝཾ་ཟེར་མཁན་ཅིག་གི་ཐབས་ཤེས་ཐབས་ཤེས་ཅིག་གི་རྩ་གསུམ་འཁོར་ལོ་བཞི་ཟེར་མཁན་དེ་གསལ་བཏབ། ད་སྟོང་ར་སྒོམ་པ་རྩ་གསལ་བཏབ་པ། ད་རྩ་ལམ་སྦྱང་བ། རྩ་ལམ་སྦྱང་བ་ཟེར་མཁན་དེ་ད་སྙིང་གའི་དབུས་ཀྱི་དེའི་ས་ཆ་དེ་ལ་ཡོད་བསྡད་པའི་གི་ཨ་ནི་རང་སེམས་ཨ་ནི་ཡུངས་འབྲུ་ཙམ་ཡིན། དེ་ཧ་ཅང་ཆུང་དྲགས་པ་ཡིན་ན་སྲན་མ་ཙམ། ཨོ་དཀར་པོ། ད་རྦད་དེ་འོད་ཞིག་འཚེར་བ། ཨོ་རྦད་དེ་འོད་ཞེ་པོ་ཅིག་ཡོད་བསྡད་མཁན། ཨོ་དེ་འདྲའི་ཅིག་གི་རྣམ་པ་ཅན་ཅིག་ཡོད་བསྡད་པ་དེ་གི་ད་ངས་རྩ་ལམ་སྦྱང་བར་བྱའོ་སྙམ་པའི་འཕེན་པ་བཏང་ཡོང་དུས་ཁོ་རང་གི་དེ་ནས་ཡང་ད་འོད་དཀར་པོ་དེ་སོ་སོའི་སེམས་དེ་ཡིན་པ་བྱས་ནས་ཡང་འདུག་སེ་ཡང་གནམ་བལྟས་པ་ནང་བཞིན་ཅིག་ལྟ་ཡོང་དུས་ཨ་ནི་མགྲིན་པ་དང་སྤྱི་བོ་གི་རྩ་དེ་དབུ་མའི་རྩ་དེ་ཡར་སྣ་དེ་ཡར་འདུག་སེ་མཐོང་བསྡད་པ་འདྲ་བྱས། ཨ་ནི་དེ་ནས་ཡང་ཞུགས་པའི་མོས་པ་བྱས། ཨ་ནི་འོད་དེ་ཡར་བདེ་ཁྲིལ་ཡར་ཕྱིན། ཨ་ནི་དང་པོ་མགྲིན་པའི་རྩ་ལམ་དེ་ཕར་སྦྱངས། ཕྱོགས་ཐམས་ཅད་མཐོང་བ་བྱས། དེ་ནས་སྤྱི་བོ་རྩ་ལམ་དེ་སྦྱངས། ཕྱོགས་ཐམས་ཅད་མཐོང་བ་བྱས། ད་གིན་དེ་ནང་མང་པོ་ཅིག་གསུང་གི་འདུག་ད་ཡིན་ན་ངས་སྡོམ་ཐོ་ཅིག་ཞུ་གི་ཡོད་ད། ཨ་ནི་དེ་ནས་དབུ་མའི་ཡར་སྣེ་དེ་མཐོང་བ་བྱས་བསམ་པ་བྱས། སྨིན་མཚམས་བར་དུ་ཕྱིན། ཨ་ནི་སྨིན་མཚམས་ཀྱི་ཕྱེད་ཀ་བར་དུ་ཨ་ནི་རང་སེམས་ཐིག་ལེ་དེ་སྲན་མ་དེ་ཕྱེད་ཀ་སྨིན་མཚམས་ཀྱི་དབུ་མའི་ཡར་སྣེ་ནས་ཕྱེད་ཀ་ཕྱི་ལོགས་ལ་ཐོན་ནས་རང་ཉིད་དཔལ་ཧེ་རུ་ཀ་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ་ཡུམ་བརྒྱད་གསལ་བསྡད་པ་དེ་ཨ་ནི་རྦད་དེ་ཁྲ་སིང་ངེ་མཐོང་བསྡད་པ་ཅིག་ད་རྦད་དེ་ལུས་ཀྱི་གནས་ཚུལ་ཇི་མ་ཇི་བཞིན་ཅིག་ཡང་མཐོང་སོང་བསམ་པ་ཅིག་གང་ལྟར་ཁང་པའི་སྒེའུ་ཁུང་ཕྱི་ལོགས་ལ་མགོ་བཏོན་བྱས་ཨ་ནི་གཡས་གཡོན་བལྟས་པའི་ཟུར་ཅིག་འོ་དེ་འདྲ་ཅིག་མཐོང་སོང་བསམ་པ་བྱས། དེ་ནས་མར་ཅིག་མར་ཡོང་། ཨེ་ནི་སྤྱི་བོ་རྩ་འཁོར་གྱི་རྩ་ལམ་དེ་ཚང་མ་ཁྲ་སིང་སིང་མཐོང་ཐུབ་པ་ཅིག་དེ་ནས་མགྲིན་པའི་རྩ་འཁོར་ཁྲ་སིང་སིང་མཐོང་ཐུབ་པ་ཅིག་ད་ཕྱག་དཔེ་ནང་བྱས་ན་སྙིང་ག་ལམ་སང་གསུང་གི་མི་འདུག་བ། དེ་ནས་སྙིང་ག་ནས་ལ་མགྲིན་པ་ནས་མར་ཁ་ཐུག་མར་ཤར་རྒྱག་མར་ཕྱིན། ལྟེ་བ་བར་དུ་མར་ཕྱིན། ལྟེ་བའི་རྩ་འཁོར་གྱི་ཨ་ནི་རྩ་དེ་གི་ཚང་མ་ཁྲ་སིང་སིང་མཐོང་ཐུབ་པ་བྱས། དེ་ནས་ཡར་ཨ་ནི་ སྙིང་ག་ལ་ཡར་ཡོང་སྙིང་གའི་རྩ་འདབ་ཚོ་རྦད་དེ་མཐོང་ཐུབ་པ་བྱས། ད་དེ་འདྲས་ཀྱི་ཡར་ཕྱིན་མར་ཕྱིན་བྱས་པ་དེ་རྩ་ལམ་སྦྱང་བ། རྩ་གེགས་རླུང་རིགས་སེལ་བ། སྒ་ཅིག་བསྒར་བ་ཡིན་ན། ཨོ་པ་ས་གི་འགག་བསྡད་པ་དེ་ལ་ལྕགས་ཐུག་གིས་ཨེ་ནི་བྲུས་ནས་ཨེ་ནི་སང་སང་བཟོས་ནས་ཨེ་ནི་ཆུ་རྒྱུག་ཆོག་ཆོག་བཟོས་པ་ནང་བཞིན་གྱི་ཨོ་ཆུ་འགྲོ་ས་ཆུ་བོར་འགག་བསྡད་པ་དེ་ལྕགས་ཐུག་དང་དེ་འདྲས་ཀྱི་ཕར་སངས་རྗེས་ཨེ་ནི་ཆུ་བོ་སངས་པ་ནང་བཞིན་ཡིན། ཨོ་དེ་འདྲས་ཀྱི་རྩ་སེལ་བསྡད་པ་རྩ་ལམ་སྦྱང་བ། ད་དེ་ནས་དངོས་གཞི་རྫོགས་པའི་རིམ་པ་ལྔ་ཡི་ནང་ནས་ཨེ་ནི་བདག་བྱིན་རླབས་དེ་ལ་ས་བོན་དང་བཅས་པའི་བདག་བྱིན་རླབས་ཟེར་མཁན་དེ་ད། ད་ལྟ་འདི་ནང་ལ་སེ་འབྲས་ཀྱི་སྐོར་སེལ་བ་སྐོར་གསུམ་དུ་གསུངས་པ་འདུག་བ། ཨེ་ནི་སྙིང་གའི་འོད་དཀར་པོ་སྒོར་སྒོར་ག་ས་ཟླུམ་པོ་རིལ་རིལ་སྲན་མ་ཙམ་ད་འོད་ཟེར་ཤིན་ཏུ་འཚེར་བ་དེ་དཀར་པོ་ཅིག་ཡིན་བསྡད་པ་ཅིག་ལ། ཨེ་ནི་དེའི་ནང་དེ་ལ་ད་ཧཱུྃ་ཡིག་དེ། དཀར་ལ་དམར་བའི་མདངས་ཅན། ནཱ་ད་དེ་ཡང་རྩེ་མོ་དམར་པོ། ཨེ་ནི་རྩ་བ་དཀར་པོ་དེ་འདྲས་ཅིག་ཡོད་བསྡད་པ། དེ་འདྲ་བའི་ད་ལྟའི་སྙིང་གའི་དཀར་པོ་དེ་མུ་ཏིག་ལ་ཡང་ཨེ་ནི་སིནྡྷུ་ར་བྱུགས་པ་ནང་བཞིན་དམར་མདངས་ཏོག་ཙམ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཨེ་ནི་བསྒོམས། ད་དེ་བསྒོམས་ཏེ་དེ་ལ་དམིགས་པ་ཡང་ཡང་གཏད་ཡང་ཡང་གཏད་པ་དེ་ལ་བརྟེན་ནས་ཨེ་ནི། ཞ་བོ་རྐང་རྗེན་དང་ལོང་བ་མིག་ཅན་ནང་བཞིན་གྱི་རླུང་སེམས་གཉིས་པོ་དེ་འཇུག་པ་གཅིག་གི་གནད་ཀྱིས་ཨེ་ནི་དེ་ལ་ཞུགས་ཚུལ་ཞུགས་ཚུལ་ཡོད་པའི་རྟགས་ལ་ཨེ་ནི་ནམ་རྒྱུན་སྣ་བུག་གི་རླུང་གི་འཕོ་བ་དེ་གཡས་ནས་འཕོ་བ་དང་གཡོན་ནས་འཕོ་བ་ཨེ་ནི་ཉི་མ་གཅིག་ལ་ཡ་ཨེ་ནི་64་མི་འདྲ་གཅིག་ཡོང་གི་ཡོད་པ་དེ་ཡིན་དང་ཡིན་བཞིན་པ་གཅིག་ལ། རྣལ་འབྱོར་དེ་བསྒོམ་པའི་སྐབས་ལ་དེ་མ་ཐག་ནས་ཨེ་ནི་སྣ་བུག་གི་རླུང་གི་རྒྱུ་བ་གཉིས་ཤེད་མཚུངས་ལམ་སང་འགྲོ་གི་འདུག་ན་ཨེ་ནི་ཞུགས་པའི་རྟགས་ཡིན། དེ་ཡང་ཐེངས་གཅིག་གཉིས་ལ་ངེས་པ་མེད། ཨེ་ནི་ངེས་ཅན་ཐེངས་པ་བྱུང་ན་གཏན་གཏན་འཁེལ་བ་དང་རྣལ་འབྱོར་དེ་བསྒོམ་པ་དེ་ག་ལམ་སང་ཨེ་ནི་སྣ་བུག་རླུང་གི་རྒྱུ་བ་ཤེད་མཚུངས་འགྲོ་གི་ཡོད་ན་དབུ་མའི་ནང་ལ་རླུང་ཞུགས་ཀྱི་ཡོད་པའི་རྟགས་ཏན་ཏན་རེད། ད་དེའི་སྒང་དེ་ལ་ཡང་ཨེ་ནི་རླུང་གི་རྒྱུ་བ་ཆད་ལྟོ་བ་མི་འགུལ་བ་ཅིག་བྱུང་སོང་ན་ཨེ་ནི། དེ་ཚད་ངེས་ཅན་ཅིག་བྱུང་སོང་ན། གཏན་འཁེལ་བ་ཅིག་བྱུང་སོང་ན་ཨེ་ནི་ཞུགས་གནས་པའི་རྟགས་ཡིན། ད་གནས་པའི་རྟགས་ཡིན། དེའི་ནང་དེ་ལ་ཡང་ཨེ་ནི་དོན་དག་སྨིག་རྒྱུ་ནས་ཨེ་ནི་འོད་གསལ་གྱི་བར་གྱི་རྟགས་ཀྱི་དེ་རིམ་པ་བཞིན་དུ་ཚར་གཅིག་ཙམ་ཡོང་བ་དང་དེ་འདྲ་ལ་ངས་ཆ་བཞག་ཡ་མེད། ངེས་ཅན་ཡོང་གི་འདུག་ན་ཐིམ་པའི་རྟགས་ཡིན། དེ་ལྟར་ཐིམ་པ་དེ་ལ་ད་ཞུགས་གནས་ཐིམ་པའི་རྟགས་དེ། ཨེ་ནི་ཞུགས་གནས་ཐིམ་པའི་རྟགས་དེ་ཡིས་གཏན་འཁེལ་བ་ཅིག་བྱུང་ཚར་བའི་རྗེས་ལ་ཨེ་ནི་ཧཱུྃ་ཡིག་བདེ་བ་ཆེན་པོའི་རང་བཞིན་དེ་ཡི་འོད་ཟེར་གྱིས་ཨེ་ནི་ལྟེ་བའི་གཏུམ་མོའི་མེ་དེ་ཡར་འབར་རྗེས་ཐུར་སེལ་གྱི་རླུང་གིས་གཏུམ་མོའི་གྲས་ཀྱི་དེ་ཡར་འབར་ནས་ད་ལྟའི་ཐིག་ལེ་ཨེ་ནི་སྙིང་གའི་གི་དྷཱུ་ཏིའི་ནང་གི་འོད་ཟེར་དཀར་པོ་དེའི་དབུས་ཀྱི་ཧཱུྃ་ཡིག་ནཱ་ད་དང་བཅས་པའི་ནཱ་དའི་རྩེ་ལས་ཨེ་ནི་དྲོད་འབར་རྗེས་དེ་གིས་མགྲིན་པ་དང་སྤྱི་བོ་ལ་སོགས་པའི་ཨེ་ནི་རྩ་72000་ཐམས་ཅད་ལ་ཡང་ཨེ་ནི་དྲོད་ཀྱི་མདངས་དང་དེའི་ཁྱད་པར་བསྟན། དེ་ལ་བརྟེན་ནས་ཨེ་ནི་ཁམས་ཀྱི་དྭངས་མ་དེ་གྱད་དེ་རྩ་ཐམས་ཅད་ནས་ཚུར་འདུས་རྗེས་ཨེ་ནི་སྤྱི་བོའི་རྩ་འཁོར་མགྲིན་པའི་རྩ་འཁོར་སྙིང་གའི་རྩ་འཁོར་ལྟེ་བའི་རྩ་འཁོར་དེ་ཚོ་ལ་ཚུར་འདུས་ཡོང་རྗེས་དེ་ལ་བརྟེན་ནས་ཨེ་ནི་ཁམས་ཞུ་བ་ལས་བྱུང་བའི་བདེ་བ་དེ་ལ་ཨེ་ནི། སྤྱི་བོ་ནས་མགྲིན་པ་སླེབས་པ་དགའ་བ། མགྲིན་པ་ནས་སྙིང་ག་སླེབས་པ་ནི་མཆོག་དགའ། སྙིང་ག་ནས་ལྟེ་བ་སླེབས་པ་ནི་ལྟེ་བ་ནས་གསང་གནས་སླེབས་པ་ནི་ཁྱད་པར་གྱི་དགའ་བ་བྱས། སླར་ཡང་ཨེ་ནི་གསང་གནས་ནས་ལྟེ་བ། ལྟེ་བ་ནས་བྱས་བྱས་ཨེ་ནི་ལྷན་སྐྱེས་ཀྱི་དགའ་བ། མཆོག་དགའ། ཁྱད་དགའ། ལྷན་སྐྱེས་ཀྱི་དགའ་བ་ཟེར་གྱི། དེ་ལ་ཨེ་ནི་དགའ་བ་དེ་ཙམ་ལ་ཚིམ་བསྡད་པ་མ་ཡིན་པར་དེ་དག་ཐམས་ཅད་ལ་རེ་རེ་ནས་སྟོང་ཉིད་དྲན་པའི་སྟོང་པ་ངེས་པའི་བློ་རེ་རེ་སྦྱངས་ཏེ་སྟོང་པ་ངེས་པའི་བློ་དེ་ལ་ཡང་ཨེ་ནི་སྟོང་པ་ཤིན་ཏུ་སྟོང་པ་སྟོང་པ་ཆེན་པོ་ཐམས་ཅད་སྟོང་པ་འོད་གསལ་ཟེར་མཁན་དེ་གི་སྟོང་ཉིད་ཀྱི་མིང་གི་རྣམ་གྲངས་སྟོང་ཚུལ་གྱི་ཆ་ནས་ཨེ་ནི་མིང་གི་རྣམ་གྲངས་དེ་འདྲ་ཅིག་བཏགས་ཏེ་བདེ་སྟོང་དབྱེར་མེད་ཟེར་མཁན་ཅིག་ད་ད་གིན་རླུང་ཞུགས་གནས་ཐིམ་གསུམ་བྱས། ཨེ་ནི་ལྟེ་བའི་གཏུམ་མོ་འབར། ཨེ་ནི་ཞུ་བདེ་བྱུང་། ཁམས་ཞུ་བ་ལ་བྱུང་བའི་བདེ་བ་བྱུང་། རླུང་དབུ་མ་ཞུགས་གནས་ཐིམ་གསུམ་བྱུང་བ་ལ་བྱུང་བའི་ཞུ་བདེ་བྱུང་། ཞུ་བདེ་བྱུང་བ་ལ་བརྟེན་ནས་དེ་འདྲའི་བདེ་བ་དེ་གི་ད་དངོས་དངོས་རྗེན་རྗེན་ཁོ་ག་རེ་རེད། ད་སྟོང་ཉིད་རྟོགས་པའི་བློ་དེ་ཡིན་པ་རེད། འོ་ད་བདེ་སྟོང་ཡེ་ཤེས་དེ་གཅིག་ལ་ཡང་མཉམ་པར་བཞག་དེ་འདྲ་བ་དེ་སྣང་བ་སྟོང་སང་ངེ་ངོ་རང་བཞིན་གྱིས་མ་གྲུབ་པའི་གཉུག་མའི་བདེ་བ་ཆེན་པོ་ཆོས་ཀྱི་སྐུ་ད་དེ་འདྲའི་ཅིག་དང་མཐུན་པ་ཅིག་ཆགས་ཡོང་བ་དེ་ཨེ་ནི་སི་ཏུ་གི་ཆེ་བ་ཆོས་སྐུ་ལམ་ཁྱེར། འོ་ད་བདག་བྱིན་རླབས། ས་བོན་དང་བཅས་པའི་བདག་བྱིན་རླབས་པའི་ཨེ་ནི་སི་ཏུ་གི་ཆོས་སྐུ་ཟེར་བ། འོ་ད་དེ་འདྲའི་ཅིག་གི་སྐབས་དེ་ལ་ཡང་ཨེ་ནི་མན་ངག་ལ་ཡང་རྡོར་བཟླས་ལ་ཡང་བསླབ་དགོས། འོ་རྡོར་བཟླས། རྡོར་བཟླས་དེ་ཨོཾ་གྱི་གདངས་ཀྱིས་ལྡང་། ཧཱུྃ་གི་གདངས་ཀྱིས་ ཧོཾ་གི་གདངས་ཀྱིས་འཇུག་ཧཱུྃ་ཨོཾ་ཨ་རེད་བ། གདངས་འཇུག་ཧཱུྃ་གི་གདངས་ཀྱིས་ལྡང་། ཨོཾ་གྱི་གདངས་ཀྱིས་འཇུག་ཨ་ཡི་གདངས་ཀྱིས་གནས། འོ་དེ་ཚོ་ལྡང་འཇུག་གནས་གསུམ། ལྡང་འཇུག་གནས་གསུམ་དེ་དང་པོ་མགྲིན་པ་ནས་སྙིང་ག་བར་དུ་སྦྱོང་བརྡར་བྱས། དེ་ཨོ་ཙི་བྱུང་སོང་ན་ཨེ་ནི་སྤྱི་བོ་ནས་ཨེ་ནི་སྙིང་ག་བར་དུ་སྦྱོང་བརྡར་བྱས། དེ་ཨོ་ཙི་བྱུང་སོང་ན་སྨིན་མཚམས་བར་དུ་ཕར་ཕྱིན། སྐབས་རེ་དེ་སྨིན་མཚམས་ཀྱི་ཕྱི་ལོགས་ལ་ཡི་ཏོག་ཙམ་ཕར་ཕྱིན། ཨེ་ནི་འདུག་བྱས་ཏེ་སྦྱོང་བརྡར་གནང་ཡ་དེ་འདྲའི་བཀའ་མོལ་གསུང་གི་ཡོད་རེད། དེ་སྲོག་འཛིན་གྱི་རླུང་ལ་བརྟེན་པའི་ཨེ་ནི་ག་ས་དེ་རེད། སྡོམ་བཟླས་རེད། འོ་དེ་ནས་དེ་མ་གཏོགས་ད་ལྟ་གལ་དམིགས་བསལ་བདུད་སྡེ་མ་ན་ནས་ཐུར་སེལ་གྱི་རླུང་ལ་བརྟེན་པའི་སྡོམ་བཟླས་དེ་ད་ལྟ་གལ་དམིགས་བསལ་གསུངས་མ་སོང་། ཨེ་ནི་ད་ལྟ་དགོས་ཀྱི་མེད་མེད་འགྲོ། འོ་ད་དེ་རེད། འོ་དེ་འདྲའི་སྡོམ་བཟླས་ཀྱི་སྦྱོང་བརྡར་དེ་ལ་བརྟེན་ནས་བདེ་བ་དེའི་སྟོང་པ་ཉིད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ད་ད་གིན་ས་བོན་དང་བཅས་པའི་བདག་བྱིན་རླབས་ཀྱི་སྡོམ་བཟླས་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་ཁྱད་ཆོས་བཞི་ལྡན་གྱི་ཆོས་སྐུ་དེ་ལ་ཡང་མཉམ་པར་བཞག་པའི་མོས་པ་བྱས་ཏེ་སྡོམ་བཟླས་དེ་གི་བོགས་འདོན་ཞེ་པོ་ཅིག་བྱེད་ཀྱི་ཡོད་ཡིན་པ། ད་གང་ལྟར་བདེ་སྟོང་གི་ཡེ་ཤེས་སྐྱེ་ཡ་གཅིག་དང་རྩ་མདུད་གྲོལ་ཡ་གཅིག་ལ་སྡོམ་བཟླས་དེ་ཞེ་པོ་ཅིག་གལ་ཆེན་པོ། སྡོམ་བཟླས་དེ་རེད་ཡང་རེད། ཡར་འཇུག་མར་ལྡང་། ཡར་ལྡང་མར་འཇུག་ཟེར་ཁོ་རྩ་གི་རླུང་གིས་དེ་སེལ་གྱི་འདུག་བ། ཨོཾ་ད་ཨོཾ་ཨཱཿཧཱུྃ་དེ་ཁ་ནས་ལབ་པ་རེད་པས། ཁ་ནས་ལབ་པ་ཡང་མ་རེད། ད་དེ་ནས་སྙིང་གའི་མི་ཤིགས་པའི་ཐིག་ལེ་སྲན་མ་དཀར་པོ་འོད་འཚེར་བ་ཧཱུྃ་ཡིག་དེ་སོ་སོ་རང་སེམས་ཡིན་པ་བཞིན་དུ་འདུག་བྱས་ཡོད་བསྡད་པ་དེ་གི་ཉན་པའི་སོར་གཅིག་ཨོ་ད་རླུང་དེ་ཡར་ཕྱིན་གྱི་ཧཱུྃ་གི་གདངས་ཀྱིས་འགྲོ་སོང་བསམ། ད་ཨོཾ་གྱི་གདངས་ཀྱིས་མར་སླེབས་སོང་བསམ། ད་ཨ་ཡི་གདངས་ཀྱིས་གནས་སོང་བསམ། ད་མན་ངག་གཙོ་བོ་དེ་ག་དུས་ཡིན་ན་ཡང་ཨེ་ནི་སྙིང་ག་ལ་ཡར་ཐ་མ་ཐ་མ་དེ་སྙིང་ག་ལ་བཞག་དགོས། འོ་ད་དེ་ཡར་ལྡང་ནས་བཞག་པ་མ་ཡིན་པ། འཇུག་ནས་བཞག་པ་མ་ཡིན་པ། ཨ་ཡི་གདངས་ཀྱིས་གནས་པའི་ཐོག་དེ་ལ་ཨེ་ནི་འཇུག་དེ་བཞག་དགོས། འོ་ད་དེ་གནད་འགག་ཅིག་ཡིན་པ་རེད། འོ་ད་ལྡང་འཇུག་གནས་གསུམ། ད་སི་ཏུ་གི་ཨེ་ནི་ཆོས་སྐུ་གསལ་བར་བྱེད། ད་དེ་ནས་ཆོས་སྐུ་དེ་ལས་ཨེ་ནི་ངས་ཨེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཨེ་ནི་དེ་འདྲའི་ཅིག་གི་སྐུ་ལྡང་བའི་འཕེན་པ་དང་གཅིག་གི་ཐོག་ནས་ཨེ་ནི་ཐོབ་བྱའི་སྣང་གསུམ་དང་། སྣང་མཆེད་ཐོབ་གསུམ་མེད་པ་བྱས། ཐོབ་བྱའི་སྣང་གསུམ་གྱི་འགྲོས་དང་མཐུན་པའི་ཐོག་ནས་ཨེ་ནི་ཕུང་པོ་རྙིང་པ་ལས་གོ་ས་ལོགས་སུ་ཧེ་རུ་ཀ་ཨེ་ནི་དེ་འདྲ་ཅིག་སྐུ་དངོས་སུ་ཕར་ལྡང་བའི་མོས་པ་བྱས། ཨོ་དེ་འདྲ་བ་དེ་ཨེ་ནི་སི་ཏུ་གི་ལོངས་སྐུ་ལམ་ཁྱེར་དེ་བྱས། དེ་འདྲ་བ་དེ་སླར་ཡང་རང་གི་ཕུང་པོ་རྙིང་པ་ལ་ཡང་ཚུར་འཇུག་པར་བྱའོ་སྙམ་པའི་འཕེན་པ་སྔོན་དུ་བཏང་བའི་སྒོ་ནས་སྤྱི་བོ་ནས་མར་འདུག་སེ་ཅིག་ཞུགས་པའི་དམིགས་པ་བྱས་ནས་རང་ལུས་ཧེ་རུ་ཀ་གསལ་བ་དེར་ཞུགས་པ་དེ་ཨེ་ནི་སི་ཏུ་གི་དོན་དམ་འདི་བདག་བྱིན་རླབས་སྤྲུལ་སྐུ་གསལ་བ་ཟེར་ཡ་དེ་བྱས། འོ་དེ་འདྲ་བ་དེ་སྐུ་གསུམ་ལམ་ཁྱེར་དེ་བྱས། ད་དེ་ལ་ཨེ་ནི་ཡི་གེ་ཧཱུྃ་ཡིག་གི་རྣམ་པ་བསྒོམ་པ་ཡིན་ན་ས་བོན་དང་བཅས་པའི་བདག་བྱིན་རླབས་ཆགས་ཀྱི་ཡོད་པ་བྱས། ཧཱུྃ་ཡིག་མེད་པ་བྱས། ནཱ་ད་སུམ་འགྱུར་སྟོད་དམར་ཞིང་སྨད་དཀར་བ། འོ་དེ་ཙམ་ཞིག་གིས་ཨེ་ནི་སེམས་མའི་ནང་དུ་ཡོད་བསམ་པ་བྱས། རང་སེམས་ཤིན་ཏུ་ཕྲ་བའི་ཤིན་ཏུ་འཚེར་བའི་འོད་ཟེར་སེམས། འོ་དེ་སེར་པོ་དཀར་པོའི་ནང་དུ་ནཱ་ད་སུམ་འགྱུར་ཙམ་ཞིག་ལ་དམིགས་ནས་ཨེ་ནི་སྡོམ་བཟླས་བྱེད་ཡ། ཨེ་ནི་ཞུགས་གནས་ཐིམ་པའི་དམིགས་པ་བྱེད་ཡ། འོ་ད་དེ་གི་དེ་ཚང་མ་ལ་གཅིག་མཚུངས་བྱས་ཏེ། འོ་དེ་ས་བོན་མེད་པའི་བདག་བྱིན་རླབས་ཀྱི་རིམ་པ། སི་ཏུ་གི་གསལ་བ་སྐོར་གསུམ། འོ་ད་དེ་དེ་འདྲ་ཅིག་ཡིན་མི་འདྲ། ད་ང་རའི་ངལ་ཚོད་དེ་དེ་འདྲ་ཅིག་རེད།